ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་279་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་279་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་མདང་དགོང་ཐོག་དེ་ད་ང་ཚོ་སྤྱི་ཟླ་དང་པོ་གི་ཚེས་དེ་ད་27་དང་28་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་ཕེ་ད་པ་ཀི་སི་ཐན་གྱི་ནང་ལ་ཨ་ནི་ད་ག་ད་འཇིགས་སྐུལ་རིང་ལུགས་པའི་ངོས་ནས་ད་ལྟ་པ་ཀི་སི་ཐན་གྱི་དེ་རིགས་ཀྱི་ད་ག་ད་དེ་རིགས་ཁ་ཆེ་གི་ཆེ་ཞིག་དང་ལྷ་ཁང་ཞིག་ནང་ལ་དེ་རིགས་ཀྱི་བམ་བཞེས་རྗེས་ཨ་ནི་ད་ག་ད་མི་མང་པོ་ཞེ་པོ་ཞིག་ག་ད་གྲོངས་ཡོད་པའི་དེ་འདྲ་གི་ད་གནས་ཚུལ་གལ་ཆེ་བ་ཅིག་ཨ་ནི་མདང་དགོང་ཐོག་ཅིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་ཚོར་བ། ད་དེ་ཡང་དམིགས་བསལ་གྱི་དེའི་སྐོར་ལ་ཡང་བཤད་ཀྱི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ད་སྤྱིར་བཏང་དེ་ད་ང་ཚོ་ག་རེ་ཟེར་ད་དེ་ཁ་ཆེ་གི་ལུང་པ་དེ་ཚོ་ནང་ལ་ཨ་ནི་ད་དེ་ད་ང་ཚོ་འཇིགས་སྐུལ་རིང་ལུགས་པའི་ངོས་ནས་དེ་འདྲ་གི་ད་ག་ད་མི་མང་པོ་དེ་ས་ལ་བམ་གཡུག་ཡ་ཡིན་ན་རེད། ཡང་མིན་ན་ག་ད་དེ་འདྲ་གི་ད་ག་ད་བམ་ཚུར་གཡུག་བྱས་མི་མང་པོ་ཞེ་པོ་བསད་ཁོ་སྤྱིར་བཏང་ཁོ་ནམ་རྒྱུན་དུ་ཡོང་བསྡད་འགྲོ་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཚེས་ད་ལྟ་27་དང་28་ཚོ་ནང་ལ་ག་ད་ཕེ་ད་ལྟ་པ་ཀི་སི་ཐན་ནང་ལ་བྱུང་ཡས་ཤིག་འདུག་བ། འོ་དེའི་བྱུང་ཡས་དེ་ཨ་ནི་ཡང་ཏིས་ད་ག་ད་གནས་ཚུལ་ལོགས་ཀ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་གནས་ཚུལ་ལོགས་ཀ་འདྲ་བོ་ག་རེ་བྱས་ལབ་ན་ཨ་ནི་ད་དེ་གི་གང་ལྟར་བྱུང་ཡས་དེ་ལ་ཡང་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཡང་འགྲེལ་བཤད་ཞེ་པོ་ཞིག་རྒྱག་གི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་དེ་གི་ཕེ་ག་ད་གཏོར་སྐྱོན་བཏང་མཁན་དེ་ཡང་ད་ལྟ་ང་ཚོ་ཏཱ་ལི་བན་གྱིས་གཏོར་སྐྱོན་བཏང་ལབ་ཀྱི་ཡོད་རེད་བ། ད་དེ་ཡང་ཏཱ་ལི་བན་ལབ་ཡོད་སྐབས་སུ་ཨ་ནི་དེ་གི་ཏཱ་ལི་བན་དེ་ད་ལྟ་ང་ཚོ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་ཏཱ་ལི་བན་དེ་ཚོ་ཆགས་ཀྱི་ཡོད་པ་རེད་བ། ཨ་ནི་དེ་གི་ཏཱ་ལི་བན་དེ་ད་ལྟ་ང་ཚོ་པ་ཀི་སི་ཐན་ཁོ་རང་ནང་ལ་ཡོད་རྒྱུ་ཏཱ་ལི་བན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དང་དོ་དོང་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་མདང་དགོང་ཐོག་ཕེ་ད་ལྟ་པ་ཀི་སི་ཐན་ནང་ལ་དེ་འདྲ་ཡི་གང་ལྟར་དཀའ་ངལ་བྱུང་ཡོད་དེ་ལ་ང་ཚོ་ཅིག་མགོ་ཚོས་པ་ན་ཨ་ནི་དེ་གི་ཤུགས་ལ་ཡང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་གནད་དོན་མང་པོ་ཞེ་པོ་ཞིག་མགོ་ཚོས་ཡོད་རེད། དཔེར་ན་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་ང་ཚོ་ཨ་རི་ཡིན་ན་རེད། ཨ་ནི་ར་ཤི་ཡ་ཡིན་ན་རེད། ཨ་ནི་ཨབ་གྷ་ནི་སི་ཐན་ཡིན་ན་རེད། ཡང་མིན་ན་པ་ཀི་སི་ཐན་རེད་བ། འོ་ད་དེ་ཚོ་དང་འབྲེལ་བ་ཡོད་དེ་འདྲའི་གང་ལྟར་ད་གནད་དོན་གལ་ཆེན་མང་པོ་ཞེ་པོ་ཅིག་གང་ལྟར་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་གི་གནད་དོན་འདི་གལ་ཆེ་བོ་ཅིག་དེ་ང་རང་མཐོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ག་ད་ཕེ་ད་ལྟ་དམག་ས་གི་ནང་ལ་ཡང་དེ་དེ་རིང་གནས་ཚུལ་གལ་ཆེ་རུ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་གནས་ཚུལ་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་གི་ངོས་ནས་ཁོང་ཚོ་གི་དེ་རིང་གི་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་ཡོད་བ། འོ་དེ་གི་ནང་ནས་ཨ་ནི་ད་ག་ད་ར་ཤི་ཡའི་དམག་མི་གི་ངོས་ནས་དེ་འདྲའི་ཁོང་ཚོ་གི་དེ་འདྲའི་གྲོང་གསེབ་ཅིག་ཟ་ཚར་ཡིན་ལབ་ནས་དེ་འདྲའི་གི་ཁྱབ་བསྒྲགས་སོགས་ལ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་ཁྱབ་བསྒྲགས་བྱེད་ཡས་དེ་ཡང་ད་གང་ལྟར་རྦད་དེ་ཁོང་ཚོ་ཡི་ད་དེ་རྦད་དེ་གང་ལྟར་དེ་ར་སྤྲོད་གསལ་པོ་ཡོང་བ་ཆེད་དུ་ཨ་ནི་པར་གྱི་སོར་ཡང་བསྟན་བསྡད་ཀྱི་ཡོད་རེད། པར་ག་རེ་བསྟན་ལབ་ན། ཨ་ནི་དེ་གི་གྲོང་གསེབ་དེ་གི་འགྲམ་ལ་དེ་ར་ཤི་ཡའི་དེ་རེད་ད་ང་ཚོ་དེ་དམག་མི་ཞེད་སྣང་ཚོ་ད་ལྟ་ཝེག་ནར་ཚོགས་པ་ལབ་མཁན་རེད་བ། འོ་དེ་ཚོགས་པ་ཚོ་གང་ལྟར་པར་རྒྱབ་པའི་འགྲོ་ཡིན་ནའང་རེད། ཡང་མ་དེ་གི་གྲོང་གསེབ་དེ་གི་གང་ལྟར་མཚན་རྟགས་བཟོ་འདྲ་ཞིག་བསྟན་རྗེས་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་མདང་དགོང་དུ་ད་ལྟ་སྤྱི་ཟླ་དང་པོ་གི་ཚེས་31་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་གི་ངོས་ནས་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་གསེབ་ཅིག་ཟ་ཚར་ཡིན་ཟེར་ན་ཁོ་ཚོ་དེ་འདྲ་གི་ཁྱབ་བསྒྲགས་གལ་ཆེ་བོ་ཞིག་མདང་དགོང་དུ་བ་ཅིག་བྱེད་བསྡད་འདུག་བ། ད་ཡིན་ན་ག་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད་པ་ན་ག་ད་དེ་གི་ཁྱབ་བསྒྲགས་དེ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་རུང་ཡང་ཁས་ལེན་བྱེད་ཀྱི་ཡོད་པ་རེད། ཨ་ནི་དེ་ཁས་ལེན་བྱེད་ཀྱི་ཚབ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ག་ད་མདང་དགོང་དུ་ད་ལྟ་སྤྱི་ཟླ་དང་པོ་གི་ཚེས་31་ལ་ཨ་ནི་ད་ཕེ་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་ཤུགས་ཆེ་བོ་ཞིག་འཛིང་ཡིན་ཟེར་བ། ཨ་ནི་དེ་འཛིང་ཡས་ནང་ལ་ཨ་ནི་ད་ག་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ཕར་ག་ལ་གང་ཞིག་ཕུད་ཡིན་ལབ་ནས་དེ་འདྲའི་གང་ལྟར་ཁྱབ་བསྒྲགས་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ཚོད་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ག་ད་མདང་དགོང་ད་དེ་རིང་ཡིན་ན་ཡང་མིན་ན་ག་ད་མདང་དགོང་ད་སྤྱི་ཟླ་དང་པོ་ཚེས་31་དང་ཨ་ནི་ཡང་མིན་ན་ད་ང་ཚོ་ད་ཁ་ལོ་ཚེས་ད་ལྟ་30་ཚོ་ནང་ལ་ཨ་ནི་ད་ག་ད་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ག་ད་ཤུགས་ཆེ་ཞེ་པོ་ཞིག་འཛིང་གི་ཡོད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ད་ང་ཚོ་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་དངོས་གནས་ཚུར་ཟ་ཐུབ་དང་ཐུབ་ཡོད་མེད་ཚོ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་མེད་དོ། ཨ་ནི་ད་ད་ལྟའི་ཆར་ད་ང་ཚོ་ཡོད་པ་དེ་དེ་འདྲ་གི་གསལ་པོ་གསལ་རྐྱང་གི་དེ་འདྲ་ར་སྤྲོད་བྱེད་ཐུབ་པའི་ཅིག་གལ་མི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་བར་དུ་ཨ་ནི་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་དེ་འདྲའི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ད་ལྟ་ནུབ་ཕྱོགས་ཀྱི་རྒྱལ་ཁབ་ད་ལྟ་ཨ་རི་རེད། འཇར་མ་ནི་རེད། ད་ལྟ་ང་ཚོ་དབྱིན་ཇི་དང་ཁོ་ཚོ་གི་ངོས་ནས་ད་གང་ལྟར་ཕ་ད་ལྟ་ཁོ་རང་ཚོ་གི་ཟས་རྒྱུ་གི་དེ་འདྲ་གི་ད་ཊེང་ལབ་དགོས་རེད། ཡང་དེ་འདྲ་གི་ཐང་ཀ་དེ་ཞེད་སྣང་ཚ་པོ་མང་པོ་ཞེ་པོ་ཅིག་ཁ་ཕ་གང་ལྟར་ད་ཡུཀ་རེན་ལ་བཏང་སོང་ང་། འོ་དེ་བཏང་ཚར་རེད་རྗེས་ད་ག་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཁོ་ཚོ་ལ་མགོ་ནས་རེ་བ་ག་རེ་རྒྱག་ལབ་ན། ད་འདི་ད་ལྟ་ཁོ་ཚོ་གི་ངོས་ནས་ཟས་རྒྱུ་དེ་འདྲ་ད་དེ་འདྲ་ད་དེ་ཨ་རིའི་ཟས་རྒྱུ་རེད་བ། ད་ལྟ་ཨ་རི་གི་ཟས་རྒྱུ་དེ་འདྲ་གི་ད་ང་ཚོ་དམག་གི་གནམ་གྲུ་ཞེད་སྣང་ཚ་པོ་ད་ལྟ་F-16་ལབ་མཁན་དེ་བཏང་རོགས་གྱིས་ལབ་མཁན་དེ་འདྲ་གི་རེ་བ་ཞིག་ད་ལྟ་དེ། ཡུཀ་རེན་གྱི་ངོས་ནས་མགོ་ནས་བརྒྱབ་སོང་ང་། འོ་དེའི་རེ་བ་བརྒྱབ་པ་དེ་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨ་རི་གི་ངོས་ནས་གང་ལྟར་ད་དེ་བཏང་ཐུབ་ཀྱི་མ་རེད་ཟེར་གང་ལྟར་གསལ་པོ་གསལ་རྐྱང་ཞིག་ལབ་ཀྱི་རེད་བ། ད་དེ་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཚེས་34་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ད་དེའི་སྒང་ལ་དེ་འདྲ་གི་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་ཨ་རི་གི་ངོས་ནས་ཨ་ནི་དེ་གི་གནམ་གྲུ་དེ་ཕར་བཏང་ཡ་ལ་གང་ལྟར་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་གང་ལྟར་དེ་འདྲ་གི་ད་གང་ལྟར། གསལ་བསྒྲགས་སོགས་ར་བྱེད་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ཡང་དམིགས་བསལ་འདི་གལ་ཆེ་བ་ག་རེ་བྱས་ལབ་ན། ད་འདི་ད་ལྟ་ཁ་སང་ཐོག་ད་ལྟ་ཡུཀ་རེན་གྱི་ངོས་ནས་ཚུར་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་ཚུར་ནེ་ཊོ་ལ་དེ་རེ་བ་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ཧྥ་རན་སི་དང་པོ་ལན་ཁོང་ཚོ་གི་ངོས་ནས་དེ་ཕར་བཏང་ཡ་ཡོད་བཏང་ཡ་འདོད་པ་ཡོད་དེ་རེད། རྣམ་འགྱུར་སོགས་བྱས་ན་དེའི་སྐབས་སུ་བསྟན་བསྡད་ཡོད་རེད་བ། དཔེར་ན་དེའི་སྐབས་སུ་ད་ལྟ་འཇར་མ་ནི་གི་ངོས་ནས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། འཇར་མ་ནི་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་ད་དེ་ད་གང་ལྟར་བཏང་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཅིག་ལབ་ཡོད་སྐབས་སུ་ད་ལྟ་དེའི་སྐབས་སུ་ཨ་རི་དང་ཁོ་ཚོའི་ངོས་ནས་ད་བཏང་ཡ་ཡི་འདོད་པ་ཡོད་ཟེར་བསྟན་གྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆར་ད་དེ་གང་ལྟར་ཨ་རི་ཁས་ན་དེ་བཏང་ཐུབ་ཀྱི་མ་རེད་ཟེར་ད་དེ་འདྲའི་གང་ལྟར་ད་དེ་གསལ་པོ་གསལ་རྐྱང་ཅིག་གང་ལྟར་བྷའི་ཌེན་གྱིས་ལབ་བསྡད་འདུག་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་སྤྱིར་བཏང་ད་ལྟ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱེད་ཀྱི་ཡོད་ན་གང་ལྟར་ད་རུང་ཡང་ཕར་ཏིག་ར་ཤི་ཡ་ལ་འཛེམ་གྱི་ཡོད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་ཀྱི་རེད་བ། ད་དེ་ཡང་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་མདང་དགོང་ད་ལྟ་བྷའི་ཌེན་གྱིས་དེ་འདྲའི་ད་གསལ་བསྒྲགས་བྱེད་རྒྱུ་དེར་ཁོ་ཚོ་གིས་བས་ད་ང་ཚོ་དཔྱད་པ་སོགས་ལ་ག་རེ་བྱེད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་བྷའི་ཌེན་གྱི་ངོས་ནས་ད་གང་ལྟར་དེ་གནམ་གྲུ་དེ་ཕར་བཏང་ཡ་ལ་ག་རེ་ག་རེ་འགྲོ་དགོས་ད་ལྟ་སྟངས་ག་རེ་འགྲོ་ཡོད་ལབ་ན། ཨ་ནི་དེ་གི་གནམ་གྲུ་དེ་གལ་སྲིད་ཕར་བཏང་ཡ་ན་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཏིག་ཡུཀ་རེན་ནང་ལ་ཞེད་སྣང་ཚ་པོ་བྱེད་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ཏིག་གང་ལྟར་དམག་ནང་ལ་འགྱུར་བ་ཤུགས་ཆེ་བོ་ག་ཚོད་བཏང་ཡ་དེ་འདྲ་གི་ཉེན་ཁ་བཟོ་འདྲ་ཅིག་ཡོད་པ་དེ་ལ་ཨ་ནི་བྷའི་ཌེན་གྱིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ངོས་འཛིན་བྱས་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་བྷའི་ཌེན་གྱི་ངོས་ནས་གང་ལྟར་བཏང་ཐུབ་ཀྱི་ཡོད་མ་རེད་གང་ལྟར་དེ་འདྲ་གི་ད་འགྲེལ་བཤད་བཟོ་འདྲ་ཅིག་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་འདི་ཡུཀ་རེན་གྱི་རེ་བ་རྒྱག་ག་ཡི་དེ་རེད། ད་གནམ་གྲུ་ཞེད་སྣང་ཚ་པོ་དེ་ཨ་ནི་སྐབས་གཅིག་རིང་ལམ་སང་བཏང་ཐུབ་པ་དེ་ཨ་ནི་ཁག་པོ་ཆགས་ཤག་རེད་བ། ད་ཡིན་ན་རྗེས་ལ་བཏང་གི་ཡོད་དང་མེད་ཚོ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སོགས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ད་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་278་ཀྱི་ནང་ལ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ང་ཚོ་ནེ་ཊོ་གི་དེ་རེད། ད་འགོ་ཁྲིད་མཐོ་ཤོས་དེ་ད་ལྟ་ང་ཚོ་ཨེ་ཤི་ཡའི་ནང་ལ་དེ་གི་འཚམས་གཟིགས་སོགས་ཞིག་ལ་ངས་འགྲོ་བཞག་ལ་ཡིན་པ། ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་ཕའི་ད་ལྟ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡང་མིན་ད་ལྟ་ནུབ་ཕྱོགས་ཀྱི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཡང་ད་ལྟ་གང་ལྟར་ད་ལྟ་ནུབ་ཕྱོགས་མཉམ་དུ་དེ་འདྲའི་ཁྲིད་ཡས་ཀྱི་དེ་འདྲའི་ཐབས་ཤེས་སོགས་ལ་བྱེད་ཀྱི་འདུག་ཟེར་ལ་ཡིན་པ། དཔེར་ན་ཆ་བཞག་ན་ཨ་ནི་དེ་གི་ནེ་ཊོ་གི་ཚོགས་གཙོ་དེ་ད་ལྟ་ད་ལྷོ་ཀོ་རི་ཡ་ལ་དེ་འདྲ་གི་རེ་བ་སོགས་ལ་བརྒྱབ་བྱས་གང་ལྟར་ལྷོ་ཀོ་རི་ཡའི་ངོས་ནས་ཐད་ཀར་ཕར་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་སོགས་ལ་བཏང་དགོས་རེད་ལབ་དེ་འདྲ་གི་རེ་བ་སོགས་ལ་ངས་རྒྱག་གི་འདུག་ཟེར་མདང་དགོང་ཐོག་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆར་དེ་འདྲ་བོ་གཅིག་པ་གཅིག་རྐྱང་ཞིག་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་བྱེད་ཀྱི་ཡོད་རེད་བ། ད་འདི་ད་ལྟ་ང་ཚོ་ད་ནེ་ཊོ་གི་ཚོགས་གཙོ་དེ་གི་བྱེད་ས་འདྲ་བོ་དེ་ད་ལྟ་ང་ཚོ་ཨེ་ཤི་ཡའི་ནང་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚི་དེ་འདྲ་བོ་ག་པར་བྱེད་ལབ་ན། ད་འདི་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀ་ནང་བྱེད་ཀྱི་ཡོད་རེད། ད་སའུ་ཐི་ཨ་མེ་རི་ཀ་ནང་བྱེད་ཀྱི་ཡོད་རེད་བ། ད་དེ་ཡང་ག་འདྲ་འདྲ་བོ་བྱེད་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་དང་པོ་གི་ཚེས་31་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་དེ་ཨ་ནི་ད་ལྟ་ལྷོ་ཨ་མེ་རི་ཀ་ནང་ཡོད་རྒྱུ་དེ་འདྲ་གི་རྒྱལ་ཁབ་ད་ལྟ་བྷྲ་ཟིལ་ནང་ལ་འགྲོ་གི་ཡོད་རེད། ཕའི་ནང་ལ་འཚམས་གཟིགས་སོགས་ལ་འགྲོ་ཡོད་རེད་བ། ཨ་ནི་ཕའི་ནང་འཚམས་གཟིགས་འགྲོ་བ་ཙམ་མ་ཟད་ཨ་ནི་ཕའི་ནང་ལ་ད་ལྟ་ང་ཚོ་བྷྲ་ཟིལ་གི་སྲིད་འཛིན་དེ་ཐུག་ཡོད་རེད་བ། ཨ་ནི་སྲིད་འཛིན་དེ་ཐུག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་ག་རེ་ཟེར་དེ། དེ་དག་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་ད་དེ་གི་སྲིད་འཛིན་དེ་ལ་རེ་བ་དེ་གི་རེ་བ་ག་རེ་བརྒྱབ་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ད་ལྟ་དེ་ཁྱེད་ཚོ་བྷྲ་ཟིལ་གི་ངོས་ནས་ག་ད་ཕར་ཡུཀ་རེན་ལ་ཐད་ཀར་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བ། ཨ་ནི་རྒྱབ་སྐྱོར་བྱེད་དེ་ལ་ག་ད་དེ་མཚོན་ཆ་སོགས་ལ་བཏང་རོགས་བྱེད་ལབ་དེ་འདྲ་ཅིག་ག་ད་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ན་བྷྲ་ཟིལ་གི་སྲིད་འཛིན་དེ་གིས་ཨ་ནི་དེའི་སྒང་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་མོས་མཐུན་གྱི་བཟོ་འདྲ་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་དང་པོ་དེ་ལ་ང་ཚོ་ག་རེ་ཡིན་ན་མ་ནི་དེ་ལ་མདང་དགོང་ད་ལྟ་བྷྲ་ཟིལ་གི་སྲིད་འཛིན་ངོས་ནས་ཨ་ནི་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་དེ་སྐོར་ལ་ཨ་ནི་ཁོ་ཡིས་དེ་འདྲ་གི་གཏམ་བཤད་བཟོ་འདྲ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ལ་ཅིག་ལྟ་ན་ཡང་ཁོ་དེ་གསལ་པོ་གོ་སའི་ཁྱད་པར་ཅིག་བཟོས་རེད་བ། Russia and Ukraine were equally to blame for the war. Não é possível no século It can't be possible in the 21st century that we're seeing a war and we don't even know why it exists. Some say it's because of NATO, some say it's because of entry to the European Union, some say it's about the territory that Russia occupies. There needs to be someone at the negotiating table, and I think that our Chinese friends have an important role to play. If I go to China in March as planned, that is an issue I want to discuss with President Xi Jinping. It's time for China to get involved and to try and help find peace between Russia and Ukraine. Assunto que eu quero conversar com o presidente Xi Jinping. འོ་ད་དེ་ནས་དང་པོ་ད་ལྟ་བྷ་ར་ཟིལ་གྱི་སྲིད་འཛིན་གྱི་ངོས་ནས་ཨ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་གང་ལྟར་ཁོ་རང་གི་ལྟ་སྟངས་སོགས་ཡིན་ན་ཡང་མིན་ན་དེ་དང་འབྲེལ་བའི་དེ་འདྲའི་གང་ལྟར་གྱི་དེ་གཏམ་བཤད་བྱེད་རྒྱུ་ཆགས་བསྡད་རེད་བ། ཨ་ད་དེ་གི་གཏམ་བཤད་དེ་ནང་ལ་ད་གང་ལྟར་རྡོག་རྡོག་ཁོ་ཡིས་གང་ལྟར་ད་དེ་འདྲའི་ནུབ་ཕྱོགས་རྒྱལ་ཁབ་ཀྱི་བསམ་པ་ནང་ལྟར་གྱི་ཡང་དེ་ད་བྷ་ར་ཟིལ་ཡང་དེ་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འགྲོ་བྱས་ཕར་ར་ཤི་ཡ་ལ་ངོ་རྒོལ་བྱས་དེ་འདྲ་གི་འདོད་པ་མེད་མདོག་མདོག་གང་ལྟར་རྣམ་འགྱུར་བསྟན་གྱི་རེད་བ། ཨ་ནི་དེ་གི་ཚབ་ལ་ཨ་ནི་ཁོ་གིས་ག་རེ་ལབ་རེད་ཟེར་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཨ་ནི་ད་གང་ལྟར་ནོར་འཁྲུལ་དེ་ར་ཤི་ཡ་ཙམ་མ་ཡིན་པ་ནོར་འཁྲུལ་དེ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཆར་ལ་ཡ་རེད་མདོག་མདོག་གི་ད་དེ་འདྲའི་གང་ལྟར་འགྲེལ་བཤད་སོགས་བརྒྱབ་དེ་རེད་བ། ཨ་ནི་དེ་གི་མཉམ་དུ་རྡོག་རྡོག་ཤུགས་ལ་གང་ལྟར་ད་དེ་གི་ད་ལན་དམག་ཤོར་བའི་ཕེ་ད་ང་ཚོ་ཐུག་ས་གཙོ་བོ་དེ་ཨ་ནི་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཙམ་མ་རེད་ཟེར་བ། ཨ་ནི་དེ་དང་འགལ་བྱས་གང་ལྟར་ཚུར་ཕྱོགས་དེ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་གང་ལྟར་དེ་འདྲའི་གི་འགན་འཁྲི་སོགས་ཡ་རེད་མདོག་མདོག་གང་ལྟར་ཁོ་རང་གིས་དེ་འདྲའི་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། ད་དེ་ཡང་ད་རྡོག་རྡོག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལབ་ཡི་སྐབས་སུ་ཨ་འདི་ད་ལྟ་ང་ཚོ་སུ་ལབ་ཀྱི་རེད་ཟེར་ན། ད་ཨ་རི་གི་སྲིད་ཇུས་དེ་ད་ནེ་ཊོ་དེ་ཕར་རྒྱ་ཆེ་རུ་བཏང་ཡ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ཕར་རྒྱ་ཆེ་རུ་བཏང་ཡ་དེ་འདྲའི་གི་སྲིད་ཇུས་ཅིག་ཡོད་རེད་བ། འོ་དེའི་སྲིད་ཇུས་དེ་ལ་ཁོས་ཐད་ཀར་གང་ལྟར་སྐྱོན་བརྗོད་བྱེད་ཀྱི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ཁོ་རང་གིས་ད་རུང་གལ་ཆེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ད་ཕའི་ད་ལྟ་དམག་མཚམས་བཞག་ག་ལ་ད་ཕྱོགས་གཅིག་ལ་ཕར་རོགས་པ་བྱས་དང་ཨ་ནི་ཕྱོགས་གཅིག་ལ་ཕར་དེ་འདྲ་གི་ད་ང་ཚོ་ཁ་ལོ་ད་སྐྱོན་བརྗོད་བྱས་སོ་རེད་ན་ཡང་མིན་ཕྱོགས་གཅིག་ལ་ཕར་དཀའ་ངལ་སྤྲད་དེ་འདྲ་གི་སེལ་ཐུབ་པའི་དེར་ཁྱད་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་གང་ལྟར་དཀྱིལ་མ་ལ་བསྡད་བྱས་ཨ་ནི་དཀའ་ངལ་དེ་སེལ་ཡའི་ཐབས་ཤེས་བྱས་ན་ཡག་ཤོས་རེད་མདོག་མདོག་རེད་བ། ཨ་ནི་ད་དེ་གི་དཀྱིལ་མ་ལ་བསྡད་ཐུབ་པའི་དེ་འདྲ་གི་ད་གང་ལྟར་ཁ་ལོ་དེ་འདྲ་གི་ད་ནུས་པ་ཡོད་རྒྱུ་རེད་བ། དང་ད་ད་དེ་ཕྱི་ལ་ཁོ་རང་གིས་སུ་མཐོང་གི་འདུག་ལབ་ན་ཨ་ནི་རྒྱ་ནག་མཐོང་གི་འདུག་ལབ་ད། རེད་བ། ཨ་ནི་ད་གང་ལྟར་ཁོ་རང་གི་རེ་བ་ལ་ཨ་ནི་གང་ལྟར་རྒྱ་ནག་དང་བྷ་ར་ཟིལ་གྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་གང་ལྟར་ཕའི་དེ་འདྲ་གི་ཡང་ང་ཚོ་བར་འདུམ་སོགས་རྒྱབ་ཐུབ་པའི་རེ་བ་ཞེ་པོ་རྒྱག་གི་ཟེར་བ། ཨ་ནི་དམིགས་བསལ་ཁོ་རང་དེ་ད་ལྟ་ཕར་རྒྱ་ནག་ལ་འགྲོ་ཡའི་དེ་འདྲ་གི་འཆར་གཞི་ཅིག་ཡོད་ཟེར་བ། ཨ་ནི་དེ་གང་ལྟར་འགྲོ་ཡི་སྐབས་སུ་ཨ་ནི་ཁོ་རང་གི་དེ་འདྲ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཨ་ནི་དེ་གི་རེ་བ་དེ་རྒྱག་གི་ཡིན་ཟེར། ག་རེ་རེ་བ་རྒྱག་ལབ་ན་ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཚམས་བཞག་ག་ཆེད་དུ་ཨ་ནི་ད་གང་ལྟར་བྷ་ར་ཟིལ་དང་ད་ལྟ་རྒྱ་ནག་གཉིས་མཉམ་རུབ་ཀྱི་ཐོག་ནས་ད་བར་འདུམ་གྱི་རྒྱག་རོགས་བྱེད་མདོག་མདོག་དེ་འདྲས་གང་ལྟར་རེ་བ་རྒྱག་གིན་ཟེར་གང་ལྟར་ཁོ་རང་གིས་དེ་འདྲས་སྐད་ཆ་འདྲ་བོ་ཅིག་བཤད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ད་འཇར་མ་ནི་ཅང་སུ་ཨོ་ལབ་ཤོ་ཟེར་གི་དེ་འདྲས་ཀྱི་རེ་བ་རྒྱག་ག་ཡིན་ན་རེད། ཡང་མ་ན་ཁོ་རང་གི་བསམ་པ་ནང་ལྟར་ཅིག་ཨ་ནི་ད་ལྟ་ང་ཚོ་བྷ་ར་ཟིལ་གྱི་སྲིད་འཛིན་དེ་གི་དེ་གང་ལྟར་ཅིག་བྱས་ཡ་མ་རེད་བ། ད་དེ་ཡང་མ་བྱས་ཡ་དེ་ཡང་དེ་ད་ང་ཚོ་ད་ཁོ་རྒྱལ་ཁབ་སུ་ཅིག་ཡིན་ན་གང་ལྟར་ད་དེ་དཀའ་ངལ་ནང་ལ་འཛུལ་ཡ་དེ་འདྲས་ཀྱི་ད་ཁོ་དད་པ་བྱེད་མ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་དེ་ད་ང་ཚོ་ཅང་སུ་ལ་ཨོ་ལབ་ཤོ་ཟེར་གི་རེ་བ་རྒྱག་པ་ནང་ལྟར་གྱི་བྷ་ར་ཟིལ་ཡང་དེ་ད་ཡུཀ་རེན་མཉམ་དུ་འགྲོ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་ལས་སླ་པོ་ག་བ་ཉན་གི་མ་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་བྷ་ར་ཟིལ་དང་ར་ཤི་ཡ་དེ་ཚོ་ལ་འབྲེལ་བ་ག་རེ་ཟེར་ན་ཨ་ནི་ཡང་ཁོ་རང་ཚོ་ཡང་གི་དེ་རིང་ཚོགས་པ་ཞིག་ཡ་ད་ལྟ་བྷི་རིག་སི་ལབ་མཁན་དེ་རིང་ཚོགས་པ་གལ་ཆེ་བོ་ཅིག་ད་དཔལ་འབྱོར་དང་ད་གང་ལ་འདི་ཡར་རྒྱས་བཏང་ཡ་དཔེར་ན་ར་ཤི་ཡ་རེད། བྷ་ར་ཟིལ་རེད། རྒྱ་གར་རེད། ལྷོ་ཨ་ཧྥི་རི་ཀ་རེད། རྒྱ་ནག་རེད་བ། འོ་ཁོ་ཚོ་གི་ཚོགས་པ་གལ་ཆེ་བོ་ཅིག་རེད་བ། ཨ་ནི་དེའི་ཚོགས་པ་དེ་ནང་ལ་ཡང་ཁོ་རང་ཚོ་དེ་རིང་མཉམ་རུབ་ཀྱི་ཐོག་ནས་ད་ཕར་ཚུར་ཚོང་རྒྱག་ག་ཡིན་ནའང་རེད། ཡང་མ་ན་ག་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་མང་པོ་ཞེ་པོ་བྱེད་ཡོད་རེད་སོང་ཙང་ཨ་ནི་ད་གང་ལྟར་ཕྱོགས་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ཁོ་ལམ་སང་ཕའི་ནང་ལ་དེ་འདྲས་ཀྱི་ཕྱོགས་ཤིག་བདམས་ཐུབ་ཡ་ཡིན་པ་རེད་བ། འོ་དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ག་ད་མདང་དགོང་ད་ག་ད་ཕའི་ནང་ལ་གང་ལྟར་ཁོ་ཡི་དེ་འདྲས་ཀྱི་ད་ག་ད་ནུབ་ཕྱོགས་རྒྱལ་ཁབ་རེ་བ་རྒྱག་པ་ནང་ལྟར་གྱི་དེ་འདྲ་ཅིག་ག་ད་བྱེད་ཡས་ཀྱི་དེ་འདྲས་ཀྱི་དད་པ་མེད་བཟོ་འདྲ་ཅིག་བསྟན་བཞག་རེད་བ། ཨ་ནི་དམིགས་བསལ་ཡང་ད་བྷ་ར་ཟིལ་དེ་གལ་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་དེ་ད་ང་ཚོ་ལྷོ་ཨ་མེ་རི་ཀ་ནང་ལ་ཨ་ནི་བྷ་ར་ཟིལ་དེ་དཔལ་འབྱོར་གང་ཏིག་ཤུགས་ཆེ་ཡིན་ན་རེད། ཡང་མ་ན་ཁོ་ཏིག་ཡར་རྒྱས་ཆེ་བོ་ཡོད་སོང་ཙང་ཨ་ནི་ཡང་དེའི་ག་ད་འཛམ་གླིང་སྡིངས་ཆ་སྒང་ལ་ཏིག་གང་ལྟར་ཕའི་ནང་ལ་ང་ཚོ་ད་ག་ལོ་དེ་འདྲ་གི་ལས་ཀ་གལ་ཆེ་བོ་དེ་བྱེད་ཐུབ་པའི་ནུས་པ་ཅིག་བྷ་ར་ཟིལ་ལ་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་གི་བྷ་ར་ཟིལ་ད་ལྟ་སྲིད་འཛིན་ད་ལྟ་སྐད་ཆ་བཤད་མཁན་སྲིད་འཛིན་དེ་མིང་ལ་ཁོ་རང་ལུ་ལ་ལབ་རེད་བ། ཨ་ནི་དེ་གི་སྲིད་འཛིན་དེ་ད་དེང་སང་ཉེ་ཆར་ལ་སྲིད་འཛིན་གསར་པ་བདམས་རྒྱུ་ཆགས་ཀྱི་རེད་བ། ཨ་ནི་དེ་གི་སྔོན་ལ་སྲིད་འཛིན་ད་ལྟ་ཇོ་བོར་སི་ན་ལ་ཅིག་ངའི་མིང་དྲན་པ་ཅིག་རེད་བ། ཇོ་བོར་སི་ན་ལ་དེ་འདྲ་གི་སྲིད་འཛིན་ཡོད་རེད་བ། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་འདི་བྱེད་སྟངས་དེ་ཚོ་ཌོ་ནལ་ཊམ་འདྲ་བོ་ཅིག་ཡ་ད་མི་ཐེབས་ཐུབ་ཞེ་པོ་ཡིན་རྒྱུ་ད་གང་ལྟར་ཞེ་དྲག་ཞིག་མི་བརྩི་མཁན་འདྲ་བོ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་སྲིད་འཛིན་དེ་སྲིད་འཛིན་གསར་པ་ཞིག་ཡིན་པ་རེད་བ། ཨ་ནི་སྲིད་འཛིན་གསར་པ་ཡིན་པ་ནང་ལྟར་གྱི་ཨ་ནི་ཁོ་རང་གི་ད་སྲིད་ཇུས་འཛིན་སྟངས་ལ་ལྟ་བ་ཡིན་ན་ཨ་ནི་ཡང་ཏིག་གང་ལྟར་དཀྱིལ་མ་ལ་དེ་དེ་འདྲའི་གང་ལྟར་ཐབས་ཤེས་བཟོ་འདྲ་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དང་ད་ལྟ་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་དང་ཨ་ནི་བྷ་ར་ཟིལ་གི་སྲིད་འཛིན་གཉིས་བར་ལ་ཐུག་བྱས་ཨ་ནི་ཁོ་ཚོ་སྐད་ཆ་འདྲ་བོ་གང་ལྟར་དེ་འདྲ་འདྲ་བོ་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ནི་ཉིན་དུ་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལས་ད་ལྟ་ང་ཚོ་ད་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཕར་ད་ལྟ་ཡུཀ་རེན་ལ་ད་ལྟ་ཊེང་ག་ལ་གང་འཚམ་ཅིག་ད་མང་པོ་བཏང་ཡིན་པའི་དེ་རིགས་ད་མང་པོ་ལ་ད་ལྟ་ཊེང་ག་ལ་གང་འཚམ་བཏང་ཡིན་པའི་དེ་རིགས་ག་ད་སྐད་ཆ་འདྲ་བོ་བཤད་སོང་ཨ། འོ་དེ་སྐད་ཆ་བཤད་པ་ནང་ལྟར་གྱི་ཨ་ནི་ད་ག་ད་ད་ལྟའི་ཆ་ལ་ག་ད་ཊེང་ཚང་མ་བསྡོམས་པའི་ད་ག་ད་ཡུཀ་རེན་ལ་ཊེང་ག་ད་ད་120ནས་ཨ་ནི་140ཙམ་བར་དུ་དེ་འདྲ་གི་ཊེང་ཅིག་ག་ད་ཡུཀ་རེན་ལ་ད་རག་ས་རེད་ལབ་ནས་དེ་འདྲ་གི་ག་ད་གསལ་བསྒྲགས་བཟོ་འདྲ་ཅིག་ཨ་ནི་ད་ད་མདང་དགོང་དུ་ད་ང་ཚོ་ཡུཀ་རེན་གྱི་དེར་ཕྱི་སྲིད་བློན་ཆེན་ངོས་ནས་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་དེ་གི་ཊེང་ཚོ་ནང་ལ་ད་དེ་གི་ཊེང་ཞེད་སྣང་ཚ་པོ་འདྲ་ད་ག་རེ་ཡོད་ལབ་ན། ཨ་ནི་ད་དང་པོ་དེ་ལ་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རེད། ཊེང་ད་ལྟ་M1 ད་ལྟ་F1་ལབ་མཁན་དེ་ཊེང་ཅིག་འདུག་བ། འོ་དེ་ཊེང་དེ་གཅིག་ཡོད་རེད་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ད་འདི་ག་རེ་ཟ། ད་འཇར་མ་ནི་གི་ངོས་ནས་ཟེར་རྒྱུ་དེ་ཊེང་ཡང་ད་ལྟ་དེ་ཞེད་སྣང་ཚ་པོ་ད་ལྟ་ལེ་པར་2་ལབ་མཁན་འདུག་བ། ད་ལྟ་ང་ཚོ་གཟིག་གཉིས་པ་ལབ་རེད་བ། འོ་དེ་ཊེང་དེ་གཅིག་ཡོད་རེད་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་དབྱིན་ཇི་གི་ཟེར་རྒྱུ་དེ་ཊེང་དེ་ད་ང་ཚོ་ཡང་ཅེ་ལེན་ཇར་2་ལབ་མཁན་དེ་ཊེང་འདུག་བ། འོ་ད་གང་ལྟར་དེ་གི་ཊེང་ཞེད་སྣང་ཚ་པོ་དེ་ཚོ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་ཡུཀ་རེན་ལ་འབྱོར་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་བསྡོམས་པའི་གང་ལྟར་120་ནས་140་བར་ཟེར་བ། ཨ་ནི་ད་དེའི་ཊེང་ཚོ་ལམ་སང་སླེབས་ད་ཡང་གལ་མ་རེད་ཟེར་བ། ཕལ་ཆེར་ད་ང་ཚོ་ཉུང་ན་ཟླ་བ་གཅིག་མང་ན་ཟླ་བ་གཉིས་ཀྱི་གང་ལྟར་རྗེས་ལ་ཨ་ནི་ཡུཀ་རེན་ལ་སླེབས་འདྲ་བོ་ཅིག་རེད་ཤག་བ། འོ་དེ་ལ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་དེ་རིང་དེ་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་མདང་དགོང་དུ་ད་ང་ཚོ་ཁ་སང་དུ་དེ་ད་པ་ཀི་སི་ཐན་གྱི་ནང་ལ་ད་དེ་ནས་ང་ཚོ་འཇིགས་སྐུལ་རིང་ལུགས་པའི་ངོས་ནས་དེ་འདྲ་གི་ད་གང་ལྟར་ད་པ་ཀི་སི་ཐན་ནང་ལ་ཡོད་དེ་འདྲའི་ཁ་ཆེ་གི་ཆོས་ལུགས་བྱེད་ས་ཞིག་ནང་ལ་ཨ་ནི་བམ་གཡུགས་བྱས་གང་ལྟར་ད་མི་མང་པོ་ཞེ་པོ་ཞིག་གང་ལྟར་གྲོངས་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་མདང་དགོང་དུ་ད་ལྟ་པ་ཀི་སི་ཐན་གྱི་དེར་ཁ་ཚ་ད་ལྟ་པ་ཀི་སི་ཐན་ནང་ལ་དེར་འཇིགས་སྐུལ་རིང་ལུགས་པའི་གཏོར་ས་གི་ས་ཆ་དེ་ག་པར་ཆགས་ལབ་ན། ད་དེ་ད་ལྟ་ང་ཚོ་པ་ཀི་སི་ཐན་དང་ད་ལྟ་ང་ཚོ་ག་རེ་ཟེར་ཨབ་གྷ་ནི་སི་ཐན་གཉིས་གང་ལྟར་དེ་འདྲ་གི་ས་མཚམས་ནང་ལ་ཡོད་དེ་འདྲ་གི་ས་ཁུལ་ཅིག་ནང་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་འདི་གི་ས་ཁུལ་དེ་མིང་ལ་ད་ལྟ་ང་ཚོ་ག་ལབ་རེད་ཟེར་ན་འདི་རེད་ཤག་ཁ་སང་ང་ཚོ་དེ་ད་ལྟ་ངས་འདི་ལ་གཅིག་བྲིས་བཞག་ཡིན་དེ་མིང་དེ། དེ་རེད། ཁའི་བར་པག་ཏུ་ཀོན་ལབ་མཁན་འདུག་བ། ད་གང་ལྟར་ཁའི་བར་པག་ཏུ་ཀོན་ལབ་མཁན་ས་ཁུལ་རེད་བ། འོ་དེ་གི་ས་ཁུལ་ཡིན་ན་ཡང་མིན་དེ་གི་གྲོང་ཁྱེར་འདྲ་བོ་དེ་གང་ལྟར་ད་ང་ཚོ་ད་པའི་ང་ཚོ་ད་ཀེ་པི་ཊལ་སི་ཊི་རེད་བ། འོ་དེའི་དཀྱིལ་མ་དེ་ལ་ད་པེ་ཤ་ཝར་ལབ་མཁན་དེ་འདྲ་གི་ས་ཆ་ཞིག་འདུག་བ། འོ་དེའི་ནང་ལ་ད་གང་ལྟར་གཏོར་སྐྱོན་དེ་བཏང་ཡོད་རེད་བ། ཨ་ནི་དམིགས་བསལ་ད་གཏོར་སྐྱོན་དེ་ག་འདྲ་བཏང་ལབ་ན། ཨ་ནི་ད་གང་ལྟར་དེ་འདྲའི་ཁ་ཆེ་གི་དེ་འདྲ་གི་ཆོས་བྱེད་ས་ཞིག་ནང་ལ་ཨ་ནི་ད་ལྟ་ཁ་ཆེ་དེ་ཚོ་ཚང་མ་ཕེབས་ན་ད་ང་ཚོ་ད་ག་ལ་ང་ཚོ་གི་ད་ཆོས་རོ་བྱེད་འདུག་བ། ཨ་ནི་དེའི་ཆོས་བྱེད་དཀྱིལ་མ་དེ་ལ་ཨ་ནི་མི་གཅིག་གང་ལྟར་ད་ཁོ་རང་གི་གཟུགས་པོ་ལ་དེ་འདྲ་གི་ད་བམ་འདྲ་བྱས་ཨ་ནི་དེ་བམ་དེ་འཐོར་ཡོད་རེད་བ། ཨ་ནི་བམ་འཐོར་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་མི་ཕལ་ཆེར་ད་ད་ལྟ་དེ་རིང་དུ་ལྟ་ན་ད་གང་ལྟར་ད་མི་ཤི་ཡས་དེ་ཡང་ཕར་འགྲོ་གི་འདུག་བ། ཨ་ནི་ད་དེ་རིང་དུ་ལྟ་ན་ཨ་ནི་མི་80་ཙམ་གང་ལྟར་གྲོངས་ཡོད་རེད་བ། ཨ་ནི་མི་80་ཙམ་གྲོངས། ཨ་ནི་ད་ཕལ་ཆེར་མི་200་ལ་བརྒལ་བ་དེ་ལ་གང་ལྟར་རྨས་སྐྱོན་ཕོག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་མདང་དགོང་དུ་གང་ལྟར་ཕེབས་ན་ལ་ད་གང་ལྟར་གནས་ཚུལ་ག་རེ་འདྲ་བྱུང་ན་དེ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་དུང་ང་ཚོ་གལ་ཆེ་བ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གི་ནང་ལ་གྲོངས་མཁན་མང་ཆེ་བ་ཞིག་ཨ་ནི་ད་གང་ལྟར་ཉེན་རྟོག་ཕོ་གསར་དེ་རེད་ཤག་ལབ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་དེ་གི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་གཏོར་ས་ཡི་ད་ལྟ་ཁ་ཆེ་ལྷ་ཁང་ཅིག་འདུག་བ། འོ་དེ་ལྷ་ཁང་དེ་ག་ལ་གང་འཚམ་དཔེ་དེ་ད་དེ་འདྲའི་ཉེན་རྟོག་པའི་སྲུང་སྐྱོབ་ཤུགས་ཆེ་བོ་ཡོད་རྒྱུ་དེ་འདྲའི་ལྷ་ཁང་ཅིག་རེད་ལབ་ཀྱི་ཡ་དེ་ཡིན་ན་གང་ལྟར་དེའི་ནང་ལ་དེ་མི་དེ་ཐར་ཡ་རེད། བམ་རྐུ་མཁན་དེ་རེད་བ། ཨ་ནི་ཁོ་ཐར་ར་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་གང་ལྟར་ཕེབས་ན་ལ་ཁོས་ད་ཁོ་རང་དཔེ་ད་ཁོ་རང་ད་ཤི་ཡ་ཡིན་པ་རེད་བ། ཨ་ནི་གང་ལྟར་ད་ང་ཚོ་ཨིན་ཇི་སྐད་ཤོད་ན་སུ་སའིཌ་བམ་ལབ་རེད་བ། འོ་དེ་འདྲ་འཐོར་བྱས་ཨ་ནི་ད་གང་ལྟར་མི་100་དང་ཨ་ནི་ཁ་ཚ་མི་དེ་ལ་80་ཙམ་གྲོངས་ཡ་དང་ཨ་ནི་མི་200་ལ་བརྒལ་བ་དེ་རིགས་རྨས་སྐྱོན་ཕོག་ཡ་འདྲ་བ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གི་གཏོར་མཁན་དེ་སུ་རེད་ལབ་མཁན་དེ་ང་ཚོ་གོ་ཚུལ་རེད། ཨ་ནི་དམིགས་བསལ་དེ་གཏོར་ཚར་རྗེས་ལ་ཨ་ནི་སུ་གིས་དེ་འགན་འཁུར་ཡོད་ལབ་མཁན་དེ་ང་ཚོ་གོ་ཚུལ་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ། ད་དེ་གི་གཏོར་མཁན་དེ་འགན་འཁུར་མཁན་ར་སུ་ཆགས་ཟེར་ན། ད་དེ་ད་ལྟ་ང་ཚོ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་གི་ཏཱ་ལི་བན་ཆགས་བསྡད་ཡོད་རེད་བ། ཨ་ནི་ཁོང་ཚོ་གི་མིང་ལ་ད་ང་ཚོ་ཐུང་ཐུང་ལབ་ན་TTP་ལབ། TTP་རེད་བ། ཨ་ནི་ང་ཚོ་ཏིག་ཙམ་ཕར་ད་ཁོ་རང་ཚིག་དེ་གྲ་རྒྱས་པོ་ལ་ལབ་ཡོད་ན་ཨ་ནི་ཏེ་རི་ཀི་ཏཱ་ལི་བན་པ་ཀི་སི་ཐན་ལབ་ཡོད་རེད་བ། འོ་གང་ལྟར་འདི་གི་ཚོགས་པ་དེ་གི་ངོས་ནས་ཨ་ནི་ད་འདི་ད་ལྟ་ང་ཚོ་མདང་དགོང་གི་གང་ལྟར་ད་ལྷ་ཁང་དང་གཏོར་སྐྱོན་དེ་བཏང་ཡིན་ལ་རེད་བ། ཨ་ནི་ད་གང་ལྟར་ཁོང་ཚོ་གི་ཁས་ལེན་བྱས་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་ངོས་ནས་ད་དེ་གི་འཆར་གཞི་ཚང་མ་བཏིང་ཡིན་ལབ་མཁན་དེ་འདྲས་གང་ལྟར་ཕེ་ད་འགྲེལ་བཤད་སོགས་ཀྱི་མདང་དགོང་དུ་རྒྱག་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟ་ཏེ་རི་ཀི་ཏཱ་ལི་བན་པ་ཀི་སི་ཐན་ལབ་མཁན་དེ་སུ་རེད། ཨ་ནི་དེ་ཁོང་ཚོ་ག་འདྲ་བྱུང་རེད་ཟེར་བ། ཨ་ནི་ཁོང་ཚོ་གི་ངོས་ནས་ག་རེ་བྱས་ནས་དེ་ལྟར་ང་ཚོ་ད་དེ་པ་ཀི་སི་ཐན་གྱི་དེ་ཁ་ཆེ་ལྷ་ཁང་དེ་གཏོར་གྱི་རེད་ཟེར་བ། ཡང་མིན་ན་ཁོང་ཚོ་ལ་ག་རེ་བྱས་ནས་པ་ཀི་སི་ཐན་གྱི་དེ་འདྲ་གི་དཀའ་ངལ་ཅིག་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་བ། ཨ་ནི་དེ་ཞིག་གོ་ཚུལ་བ་ན་ཨ་ནི་ད་གཞི་ནས་དེ་ལྟར་མདང་དགོང་དང་ཕའི་ནང་ལ་དེ་དཀའ་ངལ་དེ་ག་འདྲ་བྱུང་རེད། ཨ་ནི་ཕའི་ནང་ལ་ག་རེ་བྱས་ནས་གཏོར་རེད་ལབ་མཁན་དེ་ཚོ་ཨ་ནི་ག་ལ་གང་འཚམ་གསལ་བོ་ཅིག་གོ་ཚུལ་རེད་བ། ད་དེ་ཡང་དེ་ལྟར་ང་ཚོ་ཏེ་རི་ཀི་ཏཱ་ལི་བན་པ་ཀི་སི་ཐན་ཡིན་ན་རེད། ཡང་མིན་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་ཏཱ་ལི་བན་དེ་ག་འདྲ་བྱུང་ལབ་ན། ད་དེ་ད་ལྟ་ང་ཚོ་ད་དེ་ག་འདྲ་བྱུང་ང་ཚོ་གོ་ཚུལ་ལ་དང་པོ་ང་ཚོ་ཏིག་ལོ་རྒྱུས་ཤིག་ལྟ་བ་རེད་བ། ཨ་ནི་དེ་གི་ལོ་རྒྱུས་དེ་ཡང་ད་ང་ཚོ་ག་ཚོད་ནས་མར་འགོ་བཙུགས་ལབ་ན་1979་ནས་མར་འགོ་བཙུགས་ན་ཏག་ཏག་འདྲ་བོ་ཅིག་ཡོད་རེད་བ། ད་དེ་ཡང་དེ་ན་1979་དེ་ཚོ་སྐབས་སུ་ག་རེ་བྱུང་ལབ་ན། ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ཟ་ག་སླེབས། ཨབ་གྷ་ནི་སི་ཐན་བཙན་འཛུལ་བྱེད་ག་སླེབས་རེད་བ། ཨ་ནི་དམིགས་བསལ་གྱི་ད་དེའི་སྐབས་སུ་གང་ལྟར་ ཨུ་རུ་སུ་གི་ངོས་ནས་ཨབ་གྷ་ནི་སི་ཐན་ཟ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཨབ་གྷ་ནི་སི་ཐན་ཟ་ཚར་རྗེས་ལ་ཨ་ནི་ཨབ་གྷ་ནི་སི་ཐན་ལབ་མཁན་དེ་ཨ་ནི་དེ་འདྲ་དམར་ཤོག་གི་རྒྱལ་ཁབ་བཟོ་ཡ་ཡིན་ན་རེད། ཡང་མིན་ཏིས་ག་ནས་ཨུ་རུ་སུ་གི་སྤྱི་མཐུན་རྒྱལ་ཁབ་དེ་འདྲའི་སྟངས་འཛིན་འོག་ལ་འགྲོ་ཐུབ་པའི་དེ་འདྲ་གི་རྒྱལ་ཁབ་ཅིག་བཟོ་ཡ་ཆེད་དུ་ཨ་ནི་ཨབ་གྷ་ནི་སི་ཐན་ཟ་ག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨབ་གྷ་ནི་སི་ཐན་ཟ་ཡ་དེ་ཨ་རི་གི་ངོས་ནས་རྩ་བ་ཉིད་འདོད་པ་ཡོད་མ་རེད། རེད་བ། ཨ་ནི་ཨ་རི་གི་ངོས་ནས་དེ་རྩ་བ་ཉིད་ག་ནས་ཁས་ལེན་བྱེད་ཐུབ་པ་ཞིག་ཡོད་མ་རེད། རེད་བ། ད་དེ་ཡང་ཨ་རི་གི་ངོས་ནས་ག་རེ་བྱས་ནས་ཁས་ལེན་བྱེད་ཐུབ་པ་ཡོད་མ་རེད་ན། ཨ་ནི་དེའི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཨ་ནི་ད་ང་ཚོ་གྲང་དམག་ལབ་རེད་བ། ཨ་ནི་དབྱིན་ཇི་སྐད་ཤོད་ན་Cold War འདྲ་ཆགས་བསྡད་ཡོད་རེད། Cold War ལབ་ན་ད་རྡོག་རྡོག་བཤད་ན་དེའི་སྐབས་སུ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་དམག་རྒྱག་གི་ཡོད་མ་རེད་དེ། ཡིན་ན་ཁོ་གཉིས་འགྲན་བསྡུར་ཞེ་པོ་ཞིག་བཏང་བསྡད་ཀྱི་རེད། འགྲན་བསྡུར་ག་རེ་བཏང་ན། ཨ་ནི་དང་པོ་དེ་ལ་མཚོན་ཆ་སྒང་ནས་འགྲན་བསྡུར། དཔལ་འབྱོར་སྒང་ནས་འགྲན་བསྡུར། ཨ་ནི་དེ་ལས་ཡང་གལ་ཆེ་དེ་ཆབ་སྲིད་དང་དཔལ་འབྱོར་ལྟ་བ་སྒང་ནས་ཞེ་པོ་ཞིག་འགྲན་བསྡུར་སླེབས་བསྡད་ཀྱི་རེད་བ། ཨ་ནི་དེའི་སྐབས་སུ་དཔེར་ན་ཆ་བཞག་ན་ཨ་རི་གི་ཆབ་སྲིད་དང་དཔལ་འབྱོར་གྱི་ལྟ་བ་དེ་དམངས་གཙོ་དང་མ་རྩ་རིང་ལུགས་ཆགས་བསྡད་ཡོད་རེད། ཨ་ནི་ཕར་ཕྱོགས་དེ་ལ་ཨུ་རུ་སུ་གི་དཔལ་འབྱོར་དང་དེ་ལ་ཆབ་སྲིད་ཀྱི་ལྟ་བ་དེ་ད་ལྟ་སྤྱི་ཚོགས་རིང་ལུགས་དང་དེ་ལྟར་ང་ཚོ་འདི་ཆགས་རེད། ང་ཚོ་ག་རེ་ཟེར་དེ་དམར་ཤོག་གི་ལྟ་བ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨབ་གྷ་ནི་སི་ཐན་དེ་དམར་ཤོག་གི་རྒྱལ་ཁབ་ཅིག་བཟོ་ཡ་ལ་ཨ་རི་རྩ་བ་ནས་འདོད་པ་ཡོད་མ་རེད། རེད་བ། ཨ་ནི་དེ་དཔེར་ན་འདོད་པ་མེད་པ་གཅིག་པ་གཅིག་རྐྱང་སྔོན་མ་ད་ལྟ་ཨ་རི་གི་ངོས་ནས་ཝེ་ཏི་ནམ་ལ་དམག་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་ཝེ་ཏི་ནམ་ལ་རོགས་པ་ཤུགས་ཆེ་བོ་ཞིག་ཨུ་རུ་སུ་ངོས་ནས་བྱས་རེད་བ། རེད་བ། འོ་དེ་ནང་ལྟར་གྱི་ད་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ཨབ་གྷ་ནི་སི་ཐན་ལ་རོགས་པ་བྱས་རྗེས་ཨ་ནི་གང་ལྟར་ད་ཨུ་རུ་སུ་གི་འཆར་གཞི་བཏིང་ང་ནང་བཞིན་མ་འགྲོ་བ། ད་ཕའི་གང་ལྟར་འཆར་གཞི་བཏིང་ང་ནང་བཞིན་དེ་མ་འགྲོ་བ་བྱས་ཏེ་ཨ་ནི་ཨ་རི་གི་དམིགས་ཡུལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གཞི་ནས་ད་ལྟ་ཨ་རི་གི་ངོས་ནས་ཨབ་གྷ་ནི་སི་ཐན་ལ་ད་རོགས་པ་བྱེད་འགོ་བཙུགས་རེད་བ། ད་ཡིན་ན་དེ་རོགས་པ་དེ་བྱེད་སྐབས་སུ་ཨ་ནི་ཨ་རི་གི་དམག་མི་ཐད་ཀར་ད་ལྟ་ཨབ་གྷ་ནི་སི་ཐན་ལ་འགྲོ་རྗེས་དེ་འདྲའི་ཨུ་རུ་སུ་ལ་འཛིང་ཡས་དེ་འདྲ་གལ་ཆེ་ཐུབ་པ་ཡོད་མ་རེད། དེ་ཆགས་པ་ན་ཨ་ནི་ཐད་ཀར་ད་ལྟ་ཨུ་རུ་སུ་དང་ཨ་རི་གཉིས་བར་ལ་དམག་ཤོར་ཡ་ཉེན་ཁ་ཡོད་རེད། ཨ་ནི་གལ་སྲིད་ཁོ་གཉིས་དམག་ཤོར་ན་ཨ་ནི་རྡུལ་ཕྲན་མཚོན་ཆ་གི་དམག་ཤོར་ཡ་ཉེན་ཁ་ཞེ་པོ་ཡོད་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་ཐད་ཀར་ད་ལྟ་ཨབ་གྷ་ནི་སི་ཐན་ལ་འགྲོ་ཡ་མ་རེད་བ། ད་ཡིན་ན་ཨ་རི་གི་ངོས་ནས་ཐབས་ཤེས་ག་རེ་བཏང་ལབ་ན་ཨ་ནི་དེའི་སྐབས་སུ་ཨ་རི་གི་ངོས་ནས་པ་ཀི་སི་ཐན་བེད་སྤྱོད་བཏང་ཡ་རེད། རེད་བ། ཨ་ནི་དམིགས་བསལ་ད་ལྟ་པ་ཀི་སི་ཐན་དང་ད་ལྟ་ཨབ་གྷ་ནི་སི་ཐན་གཉིས་དེ་ཁོ་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་པ་ཀི་སི་ཐན་བེད་སྤྱོད་བཏང་རྗེས་ཨ་ནི་ཨབ་གྷ་ནི་སི་ཐན་ལ་རོགས་པ་བྱས་རེད་བ། ཨ་ནི་དམིགས་བསལ་དཔེར་ན་ད་རིང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན་ཨ་ནི་ད་དེའི་སྐབས་སུ་ད་ལྟ་དེའི་སྐབས་སུ་འཛམ་གླིང་གི་ཆབ་སྲིད་ཀྱི་ད་གནས་སྟངས་སྐབས་སུ་ཨ་ནི་པ་ཀི་སི་ཐན་ལབ་མཁན་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཧང་སང་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་དབྱིན་ཇི་སྐད་ཤོད་ན་non NATO ally ཅིག་པ་ཀི་སི་ཐན་ཆགས་བསྡད་རེད། non NATO ally ལབ་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་དེ་ཨ་ནི་ནེ་ཊོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ནེ་ཊོ་མིན་པ་ཡང་ད་ལྟ་དཔེར་ན་ཁ་པར་ང་ཚོ་ནེ་ཊོ་འདྲ་བའི་གལ་ཆེ་བོ་རྒྱལ་ཁབ་ཅིག་པ་ཀི་སི་ཐན་དང་ཨ་ནི་ཨི་ཟི་རལ་དུ་ཆགས་ཏེ་ཨི་ཟི་རལ་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་པ་ཀི་སི་ཐན་བེད་སྤྱོད་བཏང་རྗེས་ཨ་ནི་ཨབ་གྷ་ནི་སི་ཐན་རོགས་པ་བྱས། དཔེར་ན་ཨ་རི་གི་དེ་འདྲའི་མཚོན་ཆ་མང་པོ་ཞེ་པོ་ཞིག་པ་ཀི་སི་ཐན་ལ་བཏང་ཡོད་རེད་བ། ཨ་ནི་དེ་ནི་མཚོན་ཆ་བཏང་ཡ་ཙམ་མ་ཟད་ཨ་ནི་པེ་ཤག་མང་པོ་ཞེ་པོ་ཞིག་གང་ལྟར་པ་ཀི་སི་ཐན་ལ་བཏང་རྗེས་ཨ་ནི་པ་ཀི་སི་ཐན་གྱི་གཞུང་ཡིན་ན་རེད། ཡང་མིན་ན་པ་ཀི་སི་ཐན་དམག་མི་ངོས་ནས་ཐད་ཀར་ཕར་ཨབ་གྷ་ནི་སི་ཐན་ལ་རོགས་པ་བྱས་ཡོད་རེད་བ། ཨ་ནི་ད་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་གྱི་ནས་ཕར་ཨབ་གྷ་ནི་སི་ཐན་ལ་རོགས་པ་བྱེད་སྐབས་སུ་ཨ་ནི་ཕའི་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ་ད་ལྟ་དེ་ཨུ་རུ་སུ་དམག་མི་ལ་འཛིང་མཁན་གཙོ་བོ་དེ་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་ལ་ཡོད་རྒྱུ་དེ་རིགས་མི་རིགས་པ་ཤི་ཏུན་ལབ་ཡོད་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ད་དུང་པ་ཤི་ཏུན་ལབ་མཁན་མཐའ་མ་དེ་ལ་ཁོང་ཚོ་གི་ཚོགས་པ་ཟེར་གྱི་ཁོང་ཚོ་ག་ཚོད་ན་མུ་ཇ་ཧ་ཏིན་ལབ་མཁན་དེ་ཆགས། མུ་ཇ་ཧ་ཏིན་ལ་ད་ང་ཚོ་མང་པོ་ཞིག་གོ་མྱོང་ཡོད་ཀྱི་རེད་བ། ཨ་ནི་མུ་ཇ་ཧ་ཏིན་ལབ་མཁན་དེ་གི་ཚོགས་པ་དེ་ཆགས་རེད་བ། འོ་ད་དེ་གི་ཚོགས་པ་དེ་ལ་ད་དེ་གི་ཚོགས་པ་ཡིན་ན་རེད། ཡང་མིན་དེ་གི་ད་ག་ད་མི་རིགས་དེ་ལ་ཨ་ནི་པ་ཀི་སི་ཐན་གྱི་གཞུང་གིས་འགྲོ་སོང་བཏང་ཡ་ཡིན་ན་རེད། ཡང་མིན་ད་ལྟ་པ་ཀི་སི་ཐན་གྱི་དམག་མི་ངོས་ནས་སྦྱོང་བརྡར་ཞེ་པོ་བྱས། ཨ་ནི་དམིགས་སུ་བཀར་བྱས་ད་ལྟ་པ་ཀི་སི་ཐན་གྱི་དེ་རིང་གསང་བའི་ལས་ཁུངས་ངོས་ནས་རོགས་པ་ཞེ་པོ་ཞིག་གང་ལྟར་ད་དེའི་ཚོགས་པ་དེ་ལ་ཅིག་བྱས་རེད་བ། ཨ་ནི་དམིགས་བསལ་ད་རུང་ང་ཚོ་གལ་ཆེ་བ་ག་རེ་གོ་སོང་ལབ་ན། ཨ་ནི་དེའི་སྐབས་སུ་ད་ལྟ་ཨུ་རུ་སུ་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ཟ་ག་ཡོང་སྐབས་སུ་ཨ་ནི་དེའི་སྐབས་སུ་ཨབ་གྷ་ནི་སི་ཐན་ལ་ཡོད་རྒྱུ་དེ་འདྲ་གི་བུ་མོ་ཡིན་ན་རེད། ཡང་མིན་ན་སྤུ་གུ་ཡང་མིན་ན་མི་རྒན་པ་མང་ཆེ་བ་ཞིག་སྐྱབས་བཅོལ་ལ་འགྲོ་བྱུང་ལབ་རེད་བ། ཨ་ནི་དེའི་སྐབས་སུ་ཏིག་མི་གཞན་པ་ཚོ་གང་ལྟར་ཕེ་བསྡད་ཅིག་འཛིང་བསྡད་རེད་བ། ཨ་ནི་དམིགས་བསལ་དེ་གི་གཞན་པ་དེ་ཚོགས་པ་དེ་ལ་མུ་ཇ་ཧ་ཏིན་ལབ་རེད་བ། འོ་དེའི་སྐབས་སུ་ཨ་ནི་པ་ཀི་སི་ཐན་གྱི་ནང་ལོགས་ལ་ཨ་ནི་ཨབ་གྷ་ནི་སི་ཐན་གྱི་མི་མང་པོ་ཞེ་པོ་ཞིག་སྐྱབས་བཅོལ་སླེབས་རེད་བ། ཨ་ནི་དེའི་སྐྱབས་བཅོལ་དེ་སླེབས་དེ་ནང་ལོགས་ད་ང་ཚོ་ཕ་ཨུ་རུ་སུ་ལ་འཛིང་མཁན་གྱི་དེ་འདྲ་གི་ད་གཞོན་སྐྱེས་ཡིན་ན་རེད། ཡང་མིན་དེའི་སྐབས་མི་མང་པོ་ཞེ་པོ་ཞིག་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་པ་ཀི་སི་ཐན་ས་མཚམས་བརྒལ་རྗེས་ཨ་ནི་པ་ཀི་སི་ཐན་ལ་སླེབས། ཨ་ནི་པ་ཀི་སི་ཐན་ནང་ལ་སྦྱོང་བརྡར་སྤྲད། ཁོང་ཚོ་ལ་སྦྱོང་བརྡར་སྤྲད་པ་ཙམ་མ་ཟད་ཨ་ནི་ཕ་གི་ནང་ལ་གང་ལྟར་ད་ཁོང་ཚོ་ལ་དེ་འདྲ་གི་ད་སློབ་གྲྭ་སོགས་ལ་བཅུག་བྱས་ཨ་ནི་ཁོང་ཚོ་ལ་ད་ལྟ་བ་ཞེད་སྣང་སོགས་བཅུག་པའི་དེ་འདྲ་མང་པོ་ཞེ་པོ་བྱས་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ནས་གང་ལྟར་1979ནས་1989བར་དུ་ཨ་ནི་ཨུ་རུ་སུ་དང་གང་ལྟར་ཁོ་གཉིས་བར་ལ་དམག་དེ་བརྒྱབ་བསྡད་དེ་བརྒྱབ་རེད་བ། ཨ་ནི་མཐའ་མ་དེ་ལ་1989ལ་ཨ་ནི་གང་ལྟར་ཨུ་རུ་སུ་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱེད་དགོས་བྱུང་ཡོད་རེད། ད་དོ་ཤ་ནི་ཨུ་རུ་སུ་གིས་གླགས་འཁེལ་གྱི་ཡོད་མ་རེད་ཨབ་གྷ་ནི་སི་ཐན་རེད་བ། ཨ་ནི་མཐའ་མ་དེ་ལ་ཨབ་གྷ་ནི་སི་ཐན་ཀླད་སྟོང་བྱས་ཨ་ནི་ཕར་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་ཨ་ནི་གཞུང་གི་བཟོ་འདྲ་ཅིག་སླེབས་རེད་བ། ད་གང་ལྟར་ཨབ་གྷ་ནི་སི་ཐན་ཁོ་རང་གི་གཞུང་ཅིག་སླེབས་རེད་བ། ཨ་ནི་དེ་གི་རྗེས་ལ་1992དེ་ཚོ་སྐབས་སུ་ཨ་ནི་ད་ལྟ་ང་ཚོ་དེ་འདྲ་ག་རེ་ཟེར་དེ་ ད་ལྟ་དེ་ཨབ་གྷ་ནི་སི་ཐན་ལ་ཡོད་དུས་དེ་ནི་པ་ཀི་སི་ཐན་ག་ས་ང་ཚོ་དེ་ག་རེ་ཟེར་དེ། ཨབ་གྷ་ནི་སི་ཐན་ལ་ཡོད་དུས་དེ་ནི་ཨུ་རུ་སུ་ལ་འཛིང་མཁན་གྱི་དེ་རིང་མི་རིགས་ཚོགས་པ་ཅིག་ཡོད་པ། དེ་མུ་ཇི་ཧ་ཏིན་ལབ་མཁན་དེ་རིང་ཚོགས་པ་ཡོད་པ། འོ་དེ་གི་མུ་ཇི་ཧ་ཏིན་ལབ་མཁན་ཚོགས་པ་དེ་ནང་ལོགས་ལ་ཡང་དེ་ཚོགས་པ་གལ་ཆེ་མང་པོ་ཞིག་ག་ད་པ་ཀི་སི་ཐན་ནང་ལ་ཡོད་རྒྱུ་མང་པོ་ཞིག་ག་ད་ཕར་འབྲེལ་བ་བྱས་བྱས་ཨ་ནི་ཁོང་ཚོ་གི་ངོས་ནས་ཏཱ་ལི་བན་ལབ་མཁན་དེ་རིང་ཚོགས་པ་ཞིག་བཟོས་ཡོད་རེད་བ། ཨ་ནི་ད་རྡོག་རྡོག་ཏཱ་ལི་བན་ལབ་ན་ང་ཚོ་ཁ་ཆེ་ཁ་ཆེ་སྐད་ཆ་རེད་བ། རྡོག་རྡོག་བཤད་ན་སློབ་ཕྲུག་ཚོགས་པ་རེད་ཆགས་ཏེ་སློབ་ཕྲུག་ཚོགས་པ་རེད་བ། འོ་དེ་གི་ཏཱ་ལི་བན་ཚོགས་པ་དེ་གི་ཨ་ནི་ད་ད་ལྟ་ཨུ་རུ་སུ་གི་རྗེས་ཀྱི་ད་ལྟ་ཨབ་གྷ་ནི་སི་ཐན་གཞུང་དེ་ལ་གང་ལྟར་ད་བཙན་འཛུལ་བཟོ་རེད་ན་དེ་འདྲ་ཅིག་ག་ད་ངོ་རྒོལ་བྱས་བྱས་ཨ་ནི་དེའི་གཞུང་དེ་མགོ་རྟིང་སློག་བྱས་ཨ་ནི་ཁོང་ཚོ་གི་ངོས་ནས་ཨབ་གྷ་ནི་སི་ཐན་གཞུང་དེ་ཟིན་པ་རེད། ཏཱ་ལི་བན་གྱི་ངོས་ནས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་དེ་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་དེ་ག་འདྲ་སེ་བྱུང་ཡས་བྱུང་ལུགས་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་རྗེས་ལ། ད་གནད་འགག་ག་རེ་ཆགས་ཟེར་ན། ཨ་ནི་དེའི་སྐབས་སུ་ད་ལྟ་1992་ནས་ཨ་ནི་2002་བར་དུ་ཨ་ནི་ཨབ་གྷ་ནི་སི་ཐན་དེ་ཏཱ་ལི་བན་གྱི་འོག་ལ་ཟིན་བསྡད་རེད་བ། འོ་ད་དེ་གི་དེའི་དེ་ནང་ལ་ཨ་ནི་ཨབ་གྷ་ནི་སི་ཐན་ལ་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་མང་པོ་ཞེ་པོ་ཞིག་ག་ད་ཕའི་ནང་ལ་བསྡད། དཔེར་ན་ཆ་བཞག་པ་ན་ད་ལྟ་ཨ་རི་གི་དེ་རིང་ང་ཚོ་ད་ཐོག་བརྩེགས་ཁང་ཆེན་ཤུགས་ཆེ་ཤོས་གཏོར་མཁན་ད་ལྟ་ང་ཚོ་ད་བིན་ལ་དིན་ཡིན་ན་རེད། ཡང་མིན་ད་ལྟ་ཨལ་ཁ་ཨེ་ད་ལབ་མཁན་ཚོགས་པ་ཡོད་རེད་བ། འོ་དེ་ཚོགས་པ་དེ་ཤུགས་ཆེ་བོ་ཕའི་ནང་ད་ལྟ་ཨབ་གྷ་ནི་སི་ཐན་ནང་བསྡད། རེད་བ། ད་རྡོག་རྡོག་བཤད་ན་དེའི་སྐབས་སུ་གང་ལྟར་ཨབ་གྷ་ནི་སི་ཐན་གྱི་ད་ཏཱ་ལི་བན་དེ་གི་ངོས་ནས་ཨ་ནི་ཁོང་ཚོ་ལ་ཕར་དེ་ད་བསྡད་ས་ཡིན་ན་རེད། ཁོང་ཚོ་ལ་ཆ་རྐྱེན་ཚང་མ་སྤྲོད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་བིན་ལ་དིན་ཐོག་ཆ་བཞག་པ་ན་ད་ཨབ་གྷ་ནི་སི་ཐན་གྱི་གཞུང་ཟེར་མཁན་ཏཱ་ལི་བན་ལ་དཔེ་བཀའ་དྲིན་ཆེ་བོ་ཡིན་ལ། ད་དེ་ཡང་མིན་ན་སྔོན་མ་ད་ཨབ་གྷ་ནི་སི་ཐན་གྱི་མི་རིགས་དེ་ཕར་ཨུ་རུ་སུ་ལ་འཛིང་སྐབས་སུ་ཨ་ནི་བིན་ལ་དིན་གྱི་རོགས་པ་ཞེ་པོ་བྱས་ལ། ད་དེའི་སྐབས་སུ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་གང་ལྟར་ད་དེ་གང་ལྟར་ཁོ་གཉིས་གང་ལྟར་འབྲེལ་བ་ཡག་པོ་ཡིན་ན་རེད། ཡང་མིན་ན་ཏཱ་ལི་བན་ལ་གང་ལྟར་ཏཱ་ལི་བན་གྱི་ངོས་ནས་ད་གང་ལྟར་ཁོ་ལ་ཞེ་པོ་བརྩི་གི་ལ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཨབ་གྷ་ནི་སི་ཐན་ལ་ད་དེ་དེ་རེད་བ། ཨ་ནི་དེ་གི་རྗེས་ལ་2001-2་ཚོའི་སྐབས་སུ་ཨ་ནི་ཨ་རི་གི་ཐོག་བརྩེགས་ཁང་ཆེན་དེ་ད་གཏོར་རེད་བ། རེད་བ། ད་དེ་འཇིགས་སྐུལ་རིང་ལུགས་རེད་བ། ཨ་ནི་དེ་གཏོར་ཚར་རྗེས་ལ་ཨ་ནི་ད་དེ་ནས་ག་རེ་འགོ་བཙུགས་ལབ་ན་ཨ་ནི་ཨ་རི་གི་དམག་མི་གི་ངོས་ནས་འཇིགས་སྐུལ་རིང་ལུགས་ལ་དམག་རྒྱག་ཡ་དེ་འགོ་བཙུགས་ཡིན་ལབ་རེད། རེད་བ། ཨ་ནི་དེ་འགོ་བཙུགས་སྐབས་སུ་ད་རྡོག་རྡོག་བཤད་པ་ན་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་འཇིགས་སྐུལ་རིང་ལུགས་པ་ཚང་མ་ཨ་རིའི་དམག་མི་ཏག་ཏག་བཟོས་ཡོད་ན་དེ་ནས་འགོ་བཙུགས་ས་རེད། ང་ཚོ་ད་ཕར་འཇིགས་སྐུལ་རིང་ལུགས་དམག་རྒྱག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་གི་དེ་ར་གསང་བའི་ལས་ཁུངས་ངོས་ནས་ད་ཁོང་ཚོ་གི་གནས་ཚུལ་ག་རེ་ཞིག་གོ་ཚུལ་ལབ་ན་ཨ་ནི་ད་ལྟ་ང་ཚོ་བིན་ལ་དིན་དེ་ཨ་ནི་ཨབ་གྷ་ནི་སི་ཐན་ལ་ཡིབ་ཡོད་པ་དེ་ཧ་གོ་ཡི་ཡོད་རེད། རེད་བ། ཨ་ནི་དེ་ཧ་གོ་བ་ལ་བརྟེན་བྱས་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་དེ་བུ་ཤི་རེད་བ། ཨ་ནི་བུ་ཤི་ངོས་ནས་ཐད་ཀར་ཕར་ད་ཏཱ་ལི་བན་གྱི་གཞུང་དེ་ལ་ཕར་འབྲེལ་བ་བྱས་བྱས་ཨ་ནི་རྩིས་སྤྲད་དགོས་ཡོད་ལ། ད་ལྟ་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་བིན་ལ་དིན་རེད་བ། ཨ་ནི་དེ་ལབ་ཡོད་སྐབས་སུ་ཏཱ་ལི་བན་གྱི་ངོས་ནས་དེ་ཁས་ལེན་བྱས་ཡོད་མ་རེད་བ། ཨ་ནི་ཁས་ལེན་མ་བྱས་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ཨབ་གྷ་ནི་སི་ཐན་ལ་དམག་རྒྱག་འགོ་བཙུགས་ཚར་རེད། ད་རྡོག་རྡོག་བཤད་ན་གང་ལྟར་ཕའི་ནང་ལ་ཏཱ་ལི་བན་གྱི་གཞུང་དེ་མགོ་རྟིང་སློག་ཨ་ནི་ད་དེ་གང་ལྟར་འཇིགས་སྐུལ་རིང་ལུགས་དེ་ཟིན་མེད་ཞིག་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་གཅིག་ནི་ཨ་ནི་ཏཱ་ལི་བན་གྱི་ད་ག་ལ་ང་ཚོ་དེ་གཞུང་ཡིན་ན་རེད། ཡང་མིན་དེ་ད་ཚང་མ་བྲོས་འགྲོ་དགོས་བྱུང་བ་རེད་བ། ཨ་ནི་ཁོང་ཚོ་བྲོས་བྱས་ད་པ་ཀི་སི་ཐན་ཡིན་ན་རེད། གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་འགྲོ་བྱུང་རེད་བ། འོ་དེ་འདྲ་དཀྱིལ་མ་གཅིག་ནི་ཨ་ནི་ད་གང་ལྟར་དེའི་སྐབས་སུ་ད་ལྟ་ཏཱ་ལི་བན་གྱི་དེ་རེད་གཞུང་ཡིན་ན་རེད། ཡང་མིན་ཁོང་ཚོ་གི་འཇིགས་སྐུལ་རིང་ལུགས་ཚོགས་པ་ཟེར་རེད་བ། དེ་བྲོས་དགོས་བྱུང་ཡོད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ཨལ་ཁ་ཨེ་ད་གང་ལྟར་ཚོགས་པ་མང་པོ་ཞེ་པོ་ཅིག་གང་ལྟར་པ་ཀི་སི་ཐན་དེ་འདྲ་གི་ས་མཚམས་ལ་བྲོས་དགོས་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་བྲོས་པ་ནང་ལྟར་གྱི་ཨ་ནི་ཨ་རི་གི་ངོས་ནས་ཁོང་ཚོ་ལས་སླ་པོ་བཞག་གི་མ་རེད་བ། རེད་བ། ཨ་ནི་ཁོང་ཚོ་ལས་སླ་པོ་མ་བཞག་སྐབས་སུ་ཨ་ནི་ཁོང་ཚོ་མང་པོ་བསྡད་ས་མང་པོ་ཞེ་པོ་ཅིག་ད་ཁོང་ཚོ་ཨབ་གྷ་ནི་སི་ཐན་དང་ཁོ་པ་ཀི་སི་ཐན་ནས་ས་མཚམས་ཁོ་ཁེལ་ཤག་ཁོ་ལམ་སང་པ་ཀི་སི་ཐན་ལ་འགྲོ་བདེ་བ་སོང་ཙང་ཨ་ནི་ཁོང་ཚོ་མང་ཆེ་བ་ཅིག་པ་ཀི་སི་ཐན་དེ་དག་གི་བྱང་ཕྱོགས་ལ་ཡོད་དེ་རིགས་ཀྱི་ས་ཁུལ་ད་ལྟ་ཝ་ཟིར་སི་ཐན་ལབ་ནི་དེ་རིགས་ཀྱི་ས་ཁུལ་ཞིག་འདུག་བ། འོ་དེའི་ནང་ལ་ཁོང་ཚོ་ཤུགས་ཆེ་བོ་ཕེབས་ནས་བྲོས་དེ་རེད་བ། ཨ་ནི་དམིགས་བསལ་དེའི་ནང་ལ་བྲོས་གནད་འགག་ག་ཆེ་ན་ཨ་ནི་ད་ལྟ་ཝ་ཟིར་སི་ཐན་ལབ་ནི་དེ་ཚོ་ནང་ལ་ཡོད་རྒྱུ་ད་ལྟ་པ་དེ་མི་རིགས་དེ་ཚོ་ཨབ་གྷ་ནི་སི་ཐན་གྱི་མི་རིགས་ཡིན་ལབ་ཀྱི། ད་དེ་ཚོ་པ་ཤི་ཏུན་ལབ་ནི་དེ་ཡིན་ལབ་རེད་བ། ཨ་ནི་ད་དེ་སྔོན་མ་ག་འདྲ་ཆགས་ས། དེ་སྔོན་མ་ད་དབྱིན་ཇི་གི་ངོས་ནས་དེ་ས་མཚམས་དེ་དང་ནོར་བྱས་ཨ་ནི་མི་རིགས་ཤིག་པ་དེ་ཕྱེད་ཀ་བཏང་། ད་ཕྱེད་ཀ་ཞིག་ཨབ་གྷ་ནི་སི་ཐན་ཤོར། ཕྱེད་ཀ་ཞིག་ད་ལྟ་ང་ཚོ་དེ་ལ་པ་ཀི་སི་ཐན་ལ་ཤོར་རེད་བ། འོ་དེའི་ས་ཁུལ་དེ་ལ་བྲོས་ཏེ་ཕེབས་ཡིབ་དེ་སུ་ཨ་ནི་ཕ་གི་ནང་ལ་པ་ཀི་སི་ཐན་གྱི་དམག་མི་ངོས་ནས་ཁོ་ཚོ་ཏག་ཏག་བཟོ་ཡ་རྡོག་རྡོག་ཨ་རི་མཉམ་དུ་རེད་བ། ཨ་ནི་ཁོ་ཚོ་ལ་བམ་གཡུག་ཡ་ཡིན་ན་རེད། ཡང་ན་ཁོ་ཚོ་དཀའ་ངལ་ཞེ་པོ་ཞིག་འཕྲད་ཡ་ཕ་གི་ནང་བཟོ་རེད་བ། འོ་དེ་ནས་བཟུང་བྱས་ཨ་ནི་གཞི་ནས་ཨ་ནི་ད་ལྟ་དེ་པ་ཀི་སི་ཐན་གྱི་བྱང་གི་ས་ཁུལ་ད་ལྟ་ཝ་ཟིར་སི་ཐན་ནང་ལ་ཡོད་རྒྱུ་གི་པ་ཤུན་ཏུ་མི་རིགས་དེ་ཚོ་ཨ་ནི་པ་ཀི་སི་ཐན་ལ་ད་ག་ད་མ་དགའ་ཡི་འགོ་བཙུགས། མ་དགའ་བ་ཙམ་མ་ཟད་པ་ཀི་སི་ཐན་དམག་མི་མཉམ་དུ་འཛིང་ཡས་ཁོ་ཚོ་འགོ་བཙུགས་ས་རེད་བ། འོ་དེ་འདྲའི་འགོ་བཙུགས་བྱས་ག་ད་འཛིང་གིན་འཛིང་ཡོད་ད་མཐའ་མ་དེ་ལ་2007-8་ཚོ་སྐབས་སུ་ཨ་ནི་གཞི་ནས་ད་ལྟ་ང་ཚོ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ཏཱ་ལི་བན་དེ་ཁོང་ཚོ་གི་ཚོགས་པ་དེ་བཙུགས་ཡོད། ད་ལྟ་ང་ཚོ་དབྱིན་ཇི་གི་བཤད་ན་TTP ཡང་མིན་ཏེ་རིག་གི་ཏཱ་ལི་བན་པ་ཀི་སི་ཐན་ལབ་ནི་དེ་ག་བཙུགས་ཡོད་རེད་བ། འོ་དེ་བཙུགས་སྐབས་སུ་ཨ་ནི་གཞི་ནས་ད་ལྟ་ང་ཚོ་པ་ཀི་སི་ཐན་དམག་མི་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ། ད་དེ་གི་ཚོགས་པ་དེ་གཉིས་ལ་ཤུགས་ཆེ་བོ་ཞེ་པོ་འཛིང་ཡས་ཅིག་ག་ད་འགོ་བཙུགས་རེད་བ། ཨ་ནི་འགོ་བཙུགས་བྱས་ག་ད་ད་པ་དེ་ད་2007-8-9་དེ་ཚོ་ག་ད་དཀའ་ངལ་ཞེ་པོ་ཞིག་འཕྲད་དེ་རེད་བ། ཨ་ནི་དེའི་རྗེས་ལ་དཀའ་ངལ་ཤུགས་ཆེ་ཆེ་དེ་ག་འཕྲད་ཟེར་ན་ 2014་སྐབས་སུ་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དམག་མི་གི་སློབ་གྲྭ་ཞིག་ལ་ཨ་ནི་ཁོང་ཚོ་གི་ནས་བམ་གཡུགས་ཡོད་རེད་བ། ཨ་ནི་དེ་ནང་བམ་གཡུགས་རྗེས་ཕལ་ཆེར་ད་མི་བསྡོམས་པའི་150་ཙམ་གྲོངས་ཡོད་རེད་བ། ཨ་ནི་150་གྲོངས་པ་ཙམ་མ་དེ་ནང་ནས་ཕལ་ཆེར་ག་ལ་གང་འཚམ་ཞིག་ད་དེར་སྤུ་གུ་འདྲ་བོ་དེར་ཆགས་བསྡད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་རྗེས་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་ཁོང་ཚོ་ལ་ཕར་ཤུགས་ཆེ་ཤོས་འཛུགས་མཁན་འགོ་བཙུགས་ཤག་ད་རྡོག་རྡོག་བྱས་ན་ཕར་གང་ལྟར་ཁས་ལེན་ཤུགས་ཆེ་ལོག་ཡ་འགོ་བཙུགས་རེད་བ། ཨ་ནི་དེ་འགོ་བཙུགས་རྗེས་ཨ་ནི་ད་གང་ལྟར་ཁོང་ཚོ་ལ་དཀའ་ངལ་ཞེ་པོ་ཅིག་དང་ད་ཞེ་པོ་ཅིག་གང་ལྟར་འཛིང་ཡས་ཅིག་ཕའི་ནང་འགོ་བཙུགས་ཚར་རེད་བ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་ད་སྤྱིར་བཏང་ད་ལྟ་དེ་ད་ལྟ་ཏེ་རིག་གི་ཏཱ་ལི་བན་ལ་ད་པ་ཀི་སི་ཐན་ལ་ཡོད་པ་ཏཱ་ལི་བན་དེ་གི་ད་དཔེ་དེ་པ་ཀི་སི་ཐན་གཞུང་ཡིན་ན་ཡང་དཔེ་དེ་ཞེ་དྲག་ཞེ་དྲག་ད་གང་ལྟར་འཛིང་ཐུབ་ཀྱི་ཡོད་མ་རེད། ད་2014་རྗེས་ལ་ཏིས་ཁོང་ཚོ་མ་ད་གང་ལྟར་ག་རེ་ད་ཞི་འཇམ་ཡང་དེ་འདྲ་ཅིག་ཆགས་བསྡད་རེད་བ། ད་སྤྱིར་བཏང་གི་གཏོར་སྐྱོན་ད་ཉི་མ་ཉི་མ་བཏང་གི་རེད་དེ། ཡིན་ན་ཞེད་སྣང་ཚོ་ཞེ་པོ་དེ་འདྲ་གལ་ཅིག་བྱེད་ཐུབ་ཡོད་མ་རེད་བ། ཨ་ནི་ད་དེའི་རྗེས་ལ་ད་ཁོང་ཚོ་ཞེད་སྣང་ཚ་རུ་ག་འདྲ་སེ་འགྲོ་རེད། ཡང་མིན་ན་ད་ལྟ་གི་རྩིས་ལ་ད་ཁོང་ཚོ་ཏིག་སེ་ག་འདྲ་ཚབས་ཆེ་རུ་འགྲོ་ལབ་ན། ད་འདི་ད་ལྟ་ང་ཚོ་2022་དེ་ཚོ་སྐབས་སུ་ཨ་ནི་ད་ལྟ་པ་ཀི་སི་ཐན་གྱི་གཞུང་དེ་གི་ངོས་ནས་ཨ་ནི་དེ་གི་ཚོགས་པ་དེ་མཉམ་དུ་ཆིངས་ཡིག་བཟོ་ར་བཞག་ཡ་འགོ་བཙུགས་རེད་རོ། ཨ་ནི་དམིགས་བསལ་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་གྱི་གཞུང་དེ་ད་ལྟ་གི་གཞུང་དེ་ཆགས་ཀྱི་ཡོད་མ་རེད། དེའི་སྐབས་སུ་གཞུང་དེ་ཨིམ་རན་ཁཱན་གྱི་གཞུང་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨིམ་རན་ཁཱན་གྱི་གཞུང་དེ་གི་ད་རྡོག་རྡོག་བཤད་ན་ཨ་ནི་ཁོ་ཚོ་མཉམ་དུ་འཛིང་གི་མེད། ཨ་ནི་ཁོ་ཚོ་མཉམ་དུ་གྲོས་མོལ་བྱེད་འོ་ལབ་ད་ང་ཚོ་རོ། ཨ་ནི་ཁོ་ཚོ་གི་གྲོས་མོལ་བཟོ་ར་བྱས་རྗེས་ཨ་ནི་ཁོ་ཚོ་དམག་མཚམས་བཞག་རེད་བ། ཨ་ནི་དམག་མཚམས་བཞག་ག་དེ་ཆ་རྐྱེན་དེ་ཡིན་ན་ག་ད་ལྟ་པ་ཀི་སི་ཐན་གྱི་ངོས་ནས་པ་ཀི་སི་ཐན་གཞུང་གི་ངོས་ནས་ཁོ་ཚོ་གི་འཛིན་སྐྱོང་གི་དེ་རིང་མི་མང་པོ་ཞེ་པོ་ཞིག་ད་བཙོན་ཁང་སླེབས་ཡོད་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ནི་ཨ་ནི་ད་ག་ད་ཕ་གི་ནང་ལ་ཡོད་རྒྱུ་དེ་འདྲ་དེ་ང་ཚོ་ག་རེ་ཟེར་དེ་ད་པ་ཀི་སི་ཐན་གྱི་ཏཱ་ལི་བན་ཡང་ཏིས་ད་ཏིས་རྫིག་པོ་ར་ཆགས་ཡིན་ན་ཡང་མ་ཏིས་ཁོ་རང་ཚོ་ལ་ད་ཏིས་ད་པ་ཀི་སི་ཐན་གྱི་གཞུང་གི་ངོས་ནས་མཐོང་བ་བཟོ་ར་སྤྲད་ཀྱི་འདུག་ཡང་མ་ནི་ཅིག་བརྩི་གི་འདུག་ལབ་ནི་དེ་འདྲ་གི་ད་གང་ལྟར་ཕའི་ཚོར་བ་ཞིག་ཁོང་ཚོ་ཐད་ཀར་སླེབས་རེད། དེ་གང་ལྟར་གཞུང་ནས་ཐད་ཀར་ད་འབྲེལ་བ་ཞིག་མི་འདུག་རེད་བ། སྤྱིར་བཏང་ད་ལྟ་གཞུང་དང་འཇིགས་སྐུལ་རིང་ལུགས་པ་འབྲེལ་བ་སུས་དེ་འདྲ་བྱེད་ཀྱི་མ་རེད། དེ་འདྲ་གྲོས་མོལ་ཡོང་མི་སྲིད་རེད་བ། ཡིན་ན་དེའི་སྐབས་སུ་དེ་བྱས་པ་སོང་ཙང་ཨ་ནི་ཁོང་ཚོ་ལ་ཏིས་དེ་གང་ལྟར་ད་སྤོབས་པ་བཟོ་ར་ཡིན་ན་ཡང་དེ་འདྲ་འདྲ་ཅིག་སླེབས་ཚར་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ང་ཚོ་ཆིངས་ཡིག་དེ་ག་དུས་བཞག་ཟེར་ན་ད་2022་མ་རེད་དེ། 2021་གི་སྤྱི་ཟླ་ཕལ་ཆེར་11་གི་ཚེས་9་ལ་ཁོང་ཚོ་གི་ཆིངས་ཡིག་དེ་བཞག་ད་ག་ད་དམག་མཚམས་བཞག་རེད་བ། ཨ་ནི་དེ་གི་རྗེས་ལ་2022་གི་སྤྱི་ཟླ་11་གི་ཚེས་28་ལ་ཨ་ནི་ད་དེ་གི་ཆིངས་ཡིག་དེ་ནང་ལ་བཞག་རྒྱུ་དེ་ཡིན་དེ་རྫོགས་ཡིན་ལབ་ད་དམག་མཚམས་བཞག་རེད་བ། ཨ་ནི་དེ་རྫོགས་པ་ཙམ་མ་ཟད་ཨ་ནི་ང་ཚོ་ད་ལྟ་ད་ཏཱ་ལི་བན་ཚོགས་པ་དེ་ངོས་ནས་པ་ཀི་སི་ཐན་གཞུང་ལ་ད་ག་ལ་འཛིང་ཡས་དེ་ང་ཚོ་འགོ་བཙུགས་ཚར་ཡིན་ལབ་རེད་བ། འོ་དེ་ནི་ད་ཁོང་ཚོ་ངོས་ནས་དཔེ་མང་པོ་ཞེད་སྣང་ཚ་ད་འཛིང་ཡས་རེད་བ། དཔེར་ན་ད་ལན་དེ་གཏོར་སྐྱོན་བཏང་ད་ལྟ་མི་680་དེ་གྲོངས་ཡོད་དེ་ཙམ་མ་ཟད་ཨ་ནི་དེ་གི་སྔོན་ལ་ཁོང་ཚོ་ཞེ་པོ་བྱས་ཚར་རེད། མང་པོ་འཛིང་བྱས་དཔེར་ན་བསྡོམས་པའི་2021་དང་22 23་ཚང་མ་བསྡོམས་པའི་ད་33་ད་ལྟ་ཡོང་བ་རེད་བ། 21 22་གི་ནང་ལ་བསྡོམས་པའི་བར་དེ་ད་གཏོར་སྐྱོན་དེ་འདྲ་བཏང་ཡ་དེ་ཡང་མིན་ན་བམ་པ་དེ་ཐེངས་མ་100 200་དེ་གཡུག་ན་རེད་བ། ཨ་ནི་དེ་གི་ནང་ལ་ད་བསྡོམས་པའི་དཔེར་ན་ཉེན་རྟོག་པ་ཁོ་རང་200་དེ་འདྲ་གྲོངས་ཚར་ཡིན་ལབ་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་པ་ཀི་སི་ཐན་ནང་ལ་ཡོད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཉེན་རྟོག་པའི་ངོས་ནས་ང་ཚོ་མི་མང་སྲུང་སྐྱོབ་བྱེད་ཡའི་ཚབ་ལ་ཨ་ནི་ཁོ་རང་ཚོ་སྲུང་སྐྱོབ་བྱེད་ཐུབ་མི་འདུག་ལབ། ད་རྡོག་རྡོག་བྱས་ན་འཇིགས་སྐུལ་རིང་ལུགས་པའི་འོག་ནས་རེད་བ། འོ་དེ་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ད་གང་ལྟར་འགོ་བཙུགས་རེད་བ། འོ་དེ་འདྲའི་བརྒྱུད་རིམ་མང་པོ་ཅིག་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་གི་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད་རེད་བ། ཨ་ནི་དེ་ཡང་གལ་ཆེ་དེ་ཨ་ནི་2022་འདི་ད་ལྟ་པ་ཀི་སི་ཐན་ལ་ཡོད་རྒྱུ་ཏཱ་ལི་བན་དེ་ག་འདྲ་ཤུགས་ཆེ་ལ་ཁོ་ཚོ་ག་འདྲ་ཕེ་ན་ཏིག་སི་ད་ཞེད་སྣང་བཟོ་ཆ་ལ་ན། ཨ་ནི་དེ་ད་ལྟ་2022་གི་ད་སྤྱི་ཟླ་10་པ་དུས་སྐབས་སུ་ཨབ་གྷ་ནི་སི་ཐན་ནང་ཏཱ་ལི་བན་གྱི་གཞུང་དེ་སླེབས་རེད་བ། ད་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་དེ་སླེབས་རེད་བ། འོ་དེ་སླེབས་སྐབས་སུ་ཨ་ནི་ཁོང་ཚོ་ལ་ཏིག་སི་ཡང་ཕེ་ན་རོགས་པ་བྱེད་མཁན་སུ་ར་ཡོད་པ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ཁོང་ཚོ་གི་ད་དེ་ཞེད་སྣང་བཟོ་བྱེད་འགོ་བཙུགས་ས་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་དེ་དང་ད་ལྟ་གི་པ་ཀི་སི་ཐན་གཞུང་གཉིས་ལ་ཞེ་པོ་དཀའ་ངལ་འཕྲད་བསྡད་ཡོད་ད། རེད་བ། ད་སྤྱིར་བཏང་དེ་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ཡིན་ན་རེད། ཡང་མ་སྤྱིར་བཏང་དེ་ད་ཨ་རི་དང་དེ་ཚོ་ག་ཚོ་སྐབས་སུ་པ་ཀི་སི་ཐན་གྱི་གསང་བའི་ལས་ཁུངས་ཀྱི་ཐོག་ནས་ཏཱ་ལི་བན་ལ་རོགས་པ་རོགས་ཞེ་པོ་བྱས་ཡོད་རེད་དེ། ཡིན་ན་ད་ལྟ་གི་དུས་ཚོད་དེ་ལ་ཁོ་གཉིས་ཞེ་པོ་དཀའ་ངལ་འཕྲད་འགོ་བཙུགས་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་འདི་ད་རྦད་དེ་ཏཱ་ལི་བན་གྱི་གཞུང་གི་ངོས་ནས་རྦད་དེ་པ་ཀི་སི་ཐན་ལ་རྦད་དེ་མཐོང་ཆུང་ཚོར་ཞེ་པོ་བྱས། མཐོང་ཆུང་ག་རེ་བྱས་ལབ་ན། ཨ་ནི་ད་སྔོན་མ་དེ་ད་1971་ལ་པ་ཀི་སི་ཐན་དང་རྒྱ་གར་དམག་ཤོར་བའི་སྐབས་སུ་ཨ་ནི་དེའི་སྐབས་སུ་པ་ཀི་སི་ཐན་དམག་ཤོར་རེད་བ། ཨ་ནི་དེ་ཤོར་བའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་གྱི་དམག་དཔོན་གཅིག་གིས་རྒྱ་གར་གྱི་དམག་དཔོན་མཉམ་དུ་དཔེ་ད་ཤོར་ཡོད་པའི་དེ་འདྲའི་ང་ཚོ་ད་གོ་བརྡ་ཞུ་བའི་ཡི་གེ་འཕྲོད་དེ་འདྲ་གི་པར་ད་ལྟ་ཡོད་རེད་བ། འོ་དེ་ཚོ་གི་པར་ཁོ་ཚོ་བསྟན་བྱས་པ་ཀི་སི་ཐན་ལ་འཕྱ་སྨོད་བྱེད་ཀྱི་ཡོད་རེད་བ། དཔེར་ན་ཁོ་ཚོ་ག་རེ་ལབ་ཟེར་ན། ཨ་ནི་ཏཱ་ལི་བན་གྱིས་ག་རེ་ལབ་ཟེར་ན། ཨ་ནི་ཁྱེད་ཚོ་རྦད་དེ་ཏར་ཀི་དེ་འདྲ་མ་རེད་ད། སྟོབས་ཆེ་བོ་དང་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་ཏར་ཀི་གི་མཉམ་སྤྱོད་བཏང་སའི་ད་ལྟ་སི་རི་ཡའི་དེ་འདྲ་གི་ཚོགས་པ་དེ་འདྲ་ཀར་ཏི་ཞིག་ལ་ཉེ་ད་ང་ཚོ་མ་རེད་ད་ཟེར་བ། ཨ་ནི་ང་ཚོ་ཡིན་ན་གང་ལྟར་ད་ཁྱེད་ཚོ་ལ་འཛིང་ན་འཛིང་ཐུབ་པའི་ནུས་པ་ཡོད་ཟེར་བ། ཨ་ནི་གལ་སྲིད་འཛིང་ཡ་ན་ཨ་ནི་ཡང་ཁྱེད་ཚོ་མགོ་ནས་ཕམ་ཡ་འདོད་པ་ཡོད་ཟེར། ད་སྔོན་མ་རྒྱ་གར་ལ་ཅིག་ཕམ་ས་རེད་བ། ཨ་ནི་དེ་འདྲ་བ་ཅིག་ཕམ་ཡ་འདོད་པ་ན་འཛིང་དགོས་རེད་མདོག་མདོག་དེ་འདྲའི་སྐད་ཆ་བཤད་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟ་གི་ཏཱ་ལི་བན་གྱི་ད་ལྟ་ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གི་ཏཱ་ལི་བན་གཞུང་དེ་པ་ཀི་སི་ཐན་གྱི་རྩ་བ་ནས་འཆམ་པོ་མེད་པ་རེད་བ། ཨ་ནི་ཁོ་གཉིས་རྦད་དེ་དེ་རྩ་བ་ནས་འཆམ་གྱི་ཡོད་མ་རེད། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟེར། ད་ལྟ་པ་ཀི་སི་ཐན་དང་ད་ལྟ་དེ་ཏཱ་ལི་བན་ད་ལྟ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ནང་ལ་ས་མཚམས་ཅིག་ཡོད་རེད་བ། ད་ལྟ་ང་སྔོན་མ་དབྱིན་ཇི་གིས་འཐེན་རྒྱུ་གི་ཌུ་རན་ལའིན་ལབ་མཁན་ཅིག་ཡོད་རེད་བ། དེ་རྩ་བ་ཉིད་ནས་ཨབ་གྷ་ནི་སི་ཐན་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཁས་ལེན་ག་རེ་བྱེད་མ་ན། ཨ་ནི་དེ་གི་ས་མཚམས་འཐེན་པ་ལ་བརྟེན་བྱས་ ཨབ་གྷ་ནི་སི་ཐན་ལ་དཔེ་གྱོང་རག་སོང་། ག་རེ་གྱོང་རག་སོང་ན་དང་པོ་དེ་ལ་ཨ་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་རིང་མི་རིགས་པ་ཤི་ཏུན་ལབ་མཁན་དེ་རྦད་དེ་ཕྱེད་ཀ་བཏང་སོང་ར། ད་ཕ་མ་སྤུན་མཆེད་ཚང་མ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེའི་ས་མཚམས་དེ་འཐེན་པ་ལ་བརྟེན་བྱས་ཨ་ནི་ང་ཚོ་ཨབ་གྷ་ནི་སི་ཐན་ལབ་མཁན་དེ་ཨ་ནི་ང་ཚོ་བལ་འདྲ་བོ་ཟེར་སོང་ར། ད་ག་རེ་ཟེར་ང་ཚོ་བལ་ལ་རོ་ཟེར་ན་དེ་ཡ་མ་རེད། ང་ཚོ་མཚོ་དང་སུ་ཕར་ཚུར་ཚོང་རྒྱག་ས་ལམ་ཁ་ཡ་མ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ཟེར་སོང་ར། གལ་སྲིད་དེའི་ས་མཚམས་དེ་མ་འཐེན་པ་ན་ཨ་ནི་ང་ཚོ་པ་ཀི་སི་ཐན་ག་ནང་ཨབ་གྷ་ནི་སི་ཐན་ལ་ཡང་ཨ་ར་བན་མཚོ་བརྒྱུད་ནས་དེར་ཚོང་རྒྱག་གི་ལམ་པ་ཞིག་ཡོད་ལ་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟ་ང་ཚོ་ཏཱ་ལི་བན་གཞུང་འདི་གི་ངོས་ནས་ཨབ་གྷ་ནི་ད་ལྟ་དེ་པ་ཀི་སི་ཐན་གཉིས་རྩ་བ་ཉིད་ནས་འཆམ་པོ་ཡོད་མ་རེད་བ། འོ་དེ་འདྲའི་འཆམ་པོ་མེད་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་སྐད་ཆ་རྡོག་རྡོག་བཤད་པ་ན། ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱི་ངོས་ནས་པ་ཀི་སི་ཐན་ནང་ལ་ཡོད་རྒྱུ་ཏཱ་ལི་བན་བེད་སྤྱོད་བཏང་བྱས་པ་ཀི་སི་ཐན་ལ་དཀའ་ངལ་སྤྲད་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ད་ལྟ་ཏེ་རིག་གི་ཏཱ་ལི་བན་ལབ་མཁན་གྱི་ད་པ་ཀི་སི་ཐན་ཏཱ་ལི་བན་འདུག་བ། ཁོང་ཚོ་གི་དམིགས་ཡུལ་གལ་ཆེ་ཆེ་གསུམ་ཡོད་རེད། དམིགས་ཡུལ་དང་པོ་དེ་ཨ་ནི་མཐའ་མ་དེ་ལ་གང་ལྟར་པ་ཀི་སི་ཐན་མཉམ་འཛིང་བྱས་པ་ཀི་སི་ཐན་གྱི་གཞུང་དེ་མགོ་རྟིང་སློག་བྱས་ཨ་ནི་པ་ཀི་སི་ཐན་ལ་རྒྱལ་ཁབ་དེ་ཨ་ནི་ད་ཁོ་རང་ཚོ་བསམ་པ་ཉིད་ཀྱི་འཛིན་སྐྱོང་ད་ཁོ་རང་བསམ་པ་འཛིན་སྐྱོང་དེ་ག་རེ་བྱེད་ལབ་ན་ཨ་ནི་ད་ལྟ་ཁོང་ཚོ་གི་ད་ལྟ་ང་ཚོ་ཤ་རི་ཡའི་ལོ་ལབ་མཁན་དེ་ཁ་ཆེ་ཆོས་ལུགས་ཤིག་འདུག་བ། འོ་དེ་ནང་ད་འཛིན་སྐྱོང་བྱེད་ཀྱི་ཡིན་ལབ་རེད། དཔེར་ན་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་དེ་འདྲ་བོ་ཞིག་གང་ལྟར་འཛིན་སྐྱོང་བྱེད་རེད་བ། འོ་དེ་འདྲ་ཁོ་ཚོ་འཛིན་སྐྱོང་བྱེད་ཀྱི་ཡིན་ལབ་རེད་བ། ཨ་ནི་དེ་གི་མཉམ་དུ་གལ་ཆེ་ཤོས་གཉིས་པ་དེ་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་ཏཱ་ལི་བན་གཞུང་དེ་ཨ་ནི་རྦད་དེ་ཧྲག་ཏག་ཏག་ཅིག་གང་ལྟར་བཟོ་ཐུབ་པའི་ཁོ་ཚོ་འཆར་གཞི་གཉིས་པ་དེ་ཆགས་རེད་བ། ཨ་ནི་འཆར་གཞི་གསུམ་པ་དེ་ཨ་ནི་གལ་སྲིད་ཏཱ་ལི་བན་གྱི་ད་ལྟ་པ་ཀི་སི་ཐན་གྱི་གཞུང་དེ་མགོ་རྟིང་སློག་ཐུབ་ཀྱི་མེད་པ་ཡང་གང་ལྟར་ད་ལྟ་ཕ་གི་ནང་ལ་ད་ལྟ་ཨབ་གྷ་ནི་སི་ད་ལྟ་ཏཱ་ལི་བན་གྱི་ད་ལྟ་ད་བྱང་ཕྱོགས་དེ་ཚོ་ནང་ལ་གང་ལྟར་ཁོ་ཚོ་གི་ས་ཆ་ཤུགས་ཆེ་བོ་ཟིན་བསྡད་རེད་བ། འོ་དེའི་ས་ཆ་དེ་ནང་ལ་ཨ་ནི་རང་སྲིད་རང་སྐྱོང་བྱས་ནས་རག་ཡའི་ཐབས་ཤེས་བྱེད་བསྡད་རེད་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་གསུམ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་གང་ལྟར་ཁོ་ཚོ་གི་ངོས་ནས་པ་ཀི་སི་ཐན་ལ་ཞེ་པོ་ཞིག་དཀའ་ངལ་འཕྲད་འགོ་བཙུགས་ཡོད་རེད་བ། ཨ་ནི་དེ་དཀའ་ངལ་འཕྲད་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཡིས་ད་གང་ལྟར་ཚོད་དཔག་ག་རེ་རྒྱག་ཟེར་ན་ཨ་ནི་པ་ཀི་སི་ཐན་ལབ་མཁན་རྒྱལ་ཁབ་དེ་ད་འཐོར་ཡ་གི་ཉེན་ཁ་ཡོད་ལ་ད། འཐོར་ཡའི་ཉེན་ཁ་ག་ལབ་ན་ཨ་ནི་ད་དང་པོ་དེ་ལ་ད་ལྟ་པ་ཀི་སི་ཐན་ཏཱ་ལི་བན་གྱི་དཀའ་ངལ་སྤྲད་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་ད་ལྟ་བ་ལུ་ཅི་སི་ཐན་ལབ་མཁན་གྱི་དེ་རིང་ཡང་ཕའི་ང་ཚོ་མངའ་སྡེ་ཞིག་རེད་བ། འོ་དེའི་ནང་ལ་ཡོད་རྒྱུ་གི་མི་རིགས་དེ་ཚོ་གིས་དཀའ་ངལ་ཞེ་པོ་སྤྲད་དེ་ཡོད། ད་དེའི་དཀའ་ངལ་ད་དཔེར་ན་པ་ཀི་སི་ཐན་ཙམ་མ་ཡིན་རྒྱ་ནག་ལ་དཔེ་དཀའ་ངལ་སྤྲད་དེ་ཚོགས་པ་དེ་ཚོ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ད་ལྟའི་ཆར་པ་ཀི་སི་ཐན་གང་ལྟར་དཔལ་འབྱོར་དེ་ཞེ་པོ་ཉམས་བསྡད་འདུག་བ། འོ་དེ་འདྲའི་དཀའ་ངལ་དང་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ག་རེ་ཚོད་དཔག་བརྒྱབ་ན་ཨ་ནི་པ་ཀི་སི་ཐན་དེ་སང་ཉིན་གནངས་ཉིན་འཐོར་ཡ་གི་ཉེན་ཁ་ཡོད་ཟེར་དེ་འདྲའི་གང་ལྟར་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་འཐོར་གྱི་ཡོད་ལ་མི་འདུག་ན་ང་ཚོ་སང་ཉིན་གནངས་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་ཕལ་ཆེར་ད་ང་ཚོ་ད་དེ་འདྲ་དེ་པ་ཀི་སི་ཐན་དང་ད་ལྟ་པ་ཀི་སི་ཐན་གྱི་དེ་རེད་ད་ཏཱ་ལི་བན་ནི་འབྲེལ་བ་གྱི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་ཡང་ཏོག་ཙམ་རིང་ཡང་དྲག་ཉེ་འདྲ་བོ་ཅིག་ཆགས་སོང་རེད་བ། ད་ནམ་རྒྱུན་དང་བསྡོམས་ན་རེད་བ། དེ་ཅང་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་རེད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་ཡ་གི་ཐབས་ཤེས་བྱས་ན་ཚང་མ་ཡིས་གཟིགས་རོགས་བྱེད་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།